ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དུས་ཐོག་གཙོ་ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཚོ་གཙོ་ཚེས་2ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་690དུ་གཅིག་གསན་ནས། ཨོ་དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་གཙོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་ཐུང་ཐུང་ཅིག་བཤད་ནས། ཨོ་དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་དེ་ད་དེ་འདྲ་མདང་དགོང་ཐོ་བ་རང་སོང་དེ་ད་སྤྱི་ཟླ་8པའི་དེ་འདྲ་ཚེས་31གི་ཉིན་དེ་ཚོ་ལ་ང་ཚོ་ག་ཟེར་དེ། ད་འཇར་མ་ནི་གི་ནང་ལ་ཨ་ནི་ད་དེ་ད་ཆབ་སྲིད་གང་ཏིས་ད་ལྟ་བ་རྙིང་ཞེན་ཤུགས་ཆེ་བོ་ཡོད་རྒྱུ་ཡང་མ་ཏིས་ད་གང་ད་རྒྱལ་ཞེན་ཤུགས་ཆེ་བོ་ཞེན་དེ་རིགས་གང་ད་ཕེ་ད་དེ་ཆབ་སྲིད་ཚོགས་པ་ལ་ཨ་ནི་ད་དེ་འཇར་མ་ནི་གི་དེ་ད་གང་ད་མངའ་སྡེ་གི་འོས་བསྡུ་ནང་ལ་ཨ་ནི་རྒྱལ་ཁ་ག་ལ་གང་ད་ཤུགས་ཆེ་བོ་དེར་ཐོབ་ཡོད་དེ་རིགས་གང་ད་ཕེ་གནས་ཚུལ་ཞིག་གང་ད་ཅིག་ཐོན་བསྡད་འདུག་ར། འོ་དེ་ར་སོང་ཙང་ཨ་ནི་ད་དེང་དེ་དང་གཙོ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་ར་ཐུང་ཐུང་ཅིག་བཤད་ན། ད་དེ་ཡང་སྤྱི་བཏང་དང་ཁ་ཚ་དེ་ད་དམངས་གཙོ་གི་དེར་ད་རྒྱལ་ཁབ་ནང་ལ་ད་དེ་འདྲ་དེ་ཆབ་སྲིད་ཐོག་དེར་ད་ལྟ་བ་འདྲ་མ་འདྲ་ཡོད་རྒྱུ་དེར་གང་ལྟར་ཕེ་ཆབ་སྲིད་ཚོགས་པ་གང་ལྟར་ཕེ་ད་དེ་རྒྱལ་ཁ་ཡང་དེ་གང་ལྟར་འདྲ་མ་འདྲ་ཐོབ་པའི་རོ་ད་སྤྱི་བཏང་ཕེ་ད་འགྲོ་སྟངས་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ད་གང་ལྟར་མདང་དགོང་དང་ཁ་ཚ་དེ་ད་འཇར་མ་ནི་གི་ནང་ད་དེ་ཆབ་སྲིད་གང་ཏིག་ད་ལྟ་བ་རྙིང་ཞེན་ཤུགས་ཆེ་བོ་ཡོད་རྒྱུ་ཡང་མ་ཏིག་ད་གང་ལྟར་རྒྱལ་ཞེན་ཤུགས་ཆེ་བོ་བྱེད་འདིར་གང་ལྟར་ཕེ། ཆབ་སྲིད་ཚོགས་པ་དེར་ད་འོས་བསྡུ་གི་རྒྱལ་ཁ་ཐོབ་པས་ད་དེ་རིང་ང་ཚོ་ནམ་རྒྱུན་ལས་ད་སྤྱིར་བཏང་དེར་གལ་མ་ཡིན་པ་ཨ་ནི་དེ་ཏིག་ཙམ་ད་ཞེད་སྣང་ཚ་བོ་ཡོད་གང་བརྩི་ཡས་སོ་ར། ཡང་མ་ད་གང་ད་མི་མང་པོ་གང་ད་ཞེ་བོ་ཞིག་ད་དེ་ད་དོ་སྣང་བྱེད་ག་དེར་གང་ད་བས་ད་ཞིག་འགྱུར་བ་འགྲོ་ཞིག་གང་ད་ཅིག་ཆགས་བསྡད་འདུག་བ། འོ་དེ་ར་སོང་ཙང་ཨ་ནི་དེ་དེང་དེ་དང་ཚོ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེར་ང་ཚོ་ག་ཚད་དེ་དམིགས་སུ་བཀར་ཞིག་དེ་ར་ཐུང་ཐུང་ཅིག་བཤད་ན། ཨོ་དེ་ཕྱི་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད་ད་ལྟ་གི་དུས་ཚོད་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ད་གང་ད་ཕན་ཚུན་གཉིས་ཕ་ཡི་དེར་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཟེར་བ་ཡང་མ་ད་དེ་དེ་དང་ཚོ། གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ད། སྣུམ་ཁང་ཆུ་མཛོད་ཨ་ནི་གློག་ཁང་ལ་འདིར་ཅང་དེ་ཕེ་ད་དེ་འདྲའི་དཀའ་ངལ་སྤྲད་སོང་ར། ཡང་མ་དེ་རེད་གང་ད་ཕེ་ད་ཅིག་གཏོར་སྐྱོན་བཏང་སྟངས་ཅིག་རེད་བ། འོ་དེ་གང་ད་ད་ལྟ་གི་དུས་ཚོད་གང་ད་ཕེ་མུ་དེ་གང་ད་ལག་ལེན་ལ་བསྟར་ཡས་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་སྤྱི་ཟླ་9པའི་དེ་ད་ཚེས་1གི་ཉིན་དེ་ལ་ད་ཡུཀ་རེན་གྱི་ངོས་ནས་ད་ཕ་ད་ར་ཤི་ཡའི་ས་ཁུལ་ཕལ་ཆེར་བསྡོམས་པའི་གང་ད་15ཙམ་ད་གང་ད་ཕེ། གཏོར་སྐྱོན་ག་ལ་གང་ཙམ་ཤུགས་ཆེ་བོ་ཞིག་བཏང་ཡང་དེར་གང་ལྟར་ཕེ་ད་ཅིག་ཐབས་ཤེས་བྱས་ཡོད་དེར་ད་ཅིག་གནས་ཚུལ་ཅིག་ཐོན་ཏེ། ད་དེ་ཡང་དཔེར་ང་ཚོ་ཁ་གསལ་དེ་ད་མདང་དགོང་དེ་ད་ར་ཤི་ཡའི་ས་ཁུལ་15ནང་གང་ལྟར་ད་ས་ཁུལ་གཅིག་དེ་ད་ང་ཚོ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཡང་གང་ལྟར་ཕེ་ད་ཅིག་ཚུད་ཡོད་ཟེར་བ་ཡང་མ་གང་ལྟར་ད་མོ་སི་ཀོ་ལ་འདིར་ཅང་ད་ཕེ་ད་ད་ནས་མི་མེད་གནམ་གྲུ་གང་ལྟར་གཡུག་ཡོད་དེར་གང་ལྟར་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ། ཨ་ནི་དེ་ཡིན་ད་མདང་དགོང་དེ་ད་ཡུཀ་རེན་གྱི་ནི་ད་གང་ལྟར་མི་མེད་གནམ་གྲུ་བསྡོམས་པའི་གང་ལྟར་བས་དེ་158དེ་གང་ལྟར་ཕ་ད་དེ་འདྲ་ར་ཤི་ཡའི་ས་ཁུལ་15ཙམ་ད་ཕེ་ད་ཅིག་གཡུག་ཡོད་ཟེར་བ་ཡང་མ་གང་ལྟར་ཕེ་ད་ཅིག་བཏང་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཡུཀ་རེན་གྱི་ངོས་ནས་ད་ཕ་ད་ར་ཤི་ཡའི་ས་ཁུལ་ལ་གང་ལྟར་ཕེ་ད་ཅིག་གཏོར་སྐྱོན་བཏང་སྟངས་ཟེར་བ་ཡང་མ་གང་ལྟར་ཕ་ད་ཅིག་དཀའ་ངལ་སྤྲད་སྟངས་ཅིག་རེད་བ། འོ་དེ་གང་ལྟར་ད་སྔར་དང་མ་འདྲ་བ་གང་ལྟར་ཞེ་པོ་ཞིག་གང་ལྟར་ཕེ་ད་ཞེད་སྣང་ཚ་བོ་ཞིག་གང་ལྟར་ཡོད་ཟེར་བ་ཡང་མ་ཞེ་པོ་ཞིག་གང་ལྟར་ཕེ་ད་ཅིག་ཚད་མཐོ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞེས་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་འདི་དེ་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ནས་ད་ང་ཚོ་ཁ་གསལ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྒང་ལ་ཟིན་པའི་གང་ལྟར་ཕེ་ད་ཅིག་སྲིད་ཇུས་ཀྱི་བཟོ་འདྲ་ཡང་མ་དེའི་སྒང་ལ་གང་ལྟར་ཕེ་ད་དང་ཡང་མ་དེའི་སྒང་ལ་དེ་རེད་ད་ཅིག་དམག་སྤྱི་དང་འཐབ་ཇུས་ཞེས་བ། འོ་དེ་དཔེ་དེ་ཞེ་པོ་ཞིག་ད་ཅིག་འགྱུར་བ་ཞིག་འགྲོ་ཡོད་ཟེར་བ་ཡང་མ་ཞེ་པོ་ཞིག་གང་ལྟར་ཕེ་ད་ཅིག་འགྱུར་བ་ཞིག་བཏང་ཡོད་དེ་གང་ལྟར་ཕེ་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་དེ། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་སྔོན་མ་དེ་འདྲ་ད་དེ་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་གང་ལྟར་དམག་དེ་དང་པོ་རྒྱག་པའི་སྐབས་སུ་ཡིན་ན་རེད། གང་ལྟར་ད་དམག་དེ་གང་ལྟར་ད་རྒྱབ་ཚར་རེ་བྱས་ནས་གང་ལྟར་ད་ལོ་གཅིག་ཙམ་གྱི་རྗེས་ལ་གང་ལྟར་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ལ་དེར་ད་ཅིག་གཏོར་སྐྱོན་བཏང་ཡོད་ཟེར་ར། ཡང་མ་ར་ཤི་ཡའི་ས་ཁུལ་ལ་ད་གང་ལྟར་ཕར་བཙན་འཛུལ་བྱས་ལ་ཉེ་དེ་བསམ་པའི་ཡུལ་ལ་ཡ་མ་རུ་བ། ད་དེ་ཡང་ག་ཚོད་དཔེ་དེ་འུ་ཐུག་ཅིག་གང་ལྟར་གཏོར་སྐྱོན་ཞིག་བཏང་འདི་དཔེ་གཏོར་སྐྱོན་དེ་ཞེད་སྣང་ཚ་བོ་དེར་གས་བཏང་ཐུབ་ཀྱི་ཡ་མ་རུ་བ། ད་དཔེར་ན་ཅིག་གཏོར་སྐྱོན་བཏང་ཡིན་དེ་གང་ལྟར་ད་ར་ཤི་ཡ་ནས་ཡུཀ་རེན་གྱི་ས་མཚམས་སུ་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡ་ས་ཁུལ་ཁ་ཤས་ལ་དེར་ཅིག་གཏོར་སྐྱོན་ཅིག་མ་གཏོགས་ཞེ་དྲག་གས་ཞིག་བཏང་ཐུབ་ཀྱི་ཡ་མ་རུ་བ། འོ་དེ་ར་སོང་ད་གང་ལྟར་དེ་འདྲའི་སྐབས་སུ་དེ་འདྲའི་གི་སྲིད་ཇུས་དང་དེ་རིགས་གང་ལྟར་ཕར་ལྟ་སྟངས་ཅིག་ཡོད་བ། ད་གང་ལྟར་ ད་ལྟ་གི་དུས་ཚོད་ལ་ཨ་ནི་དེ་གི་སྲིད་ཇུས་དེ་གི་ལྟ་སྟངས་དེ་རྦད་དེ་ད་འགྱུར་བ་འགྲོ་ཚར། ད་དེ་ཡང་དང་པོ་དེ་ལ་ར་ཤི་ཡའི་ས་ཁུལ་ལ་བཙན་འཛུལ། ཨ་ནི་བཙན་འཛུལ་བྱས་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་ས་ཁུལ་ཡང་གང་ལྟར་ད་ཡུཀ་རེན་གང་ལྟར་ཅིག་ཟ་ཚར་བ། ཨ་ནི་དེ་ས་ཁུལ་ཟ་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཡུཀ་རེན་གྱི་ནས་གང་ལྟར་ཕར་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ད་ཕར་གང་ལྟར་དཀའ་ངལ་སྤྲད་ན་ཞེ་པོ་ཅིག་ཚད་མཐོ་ཆགས་ཚར་འདུག་ད་དེ་ཡང་རྦད་དེ་ག་རེ་ཟེར་དེ་ད་ཁ་སང་དུ་ད་དེ་ར་ཤི་ཡའི་ཚུར་ད་ཡུཀ་རེན་གྱི་གང་ལྟར་ད་ས་ཁུལ་འདྲ་མ་འདྲ་ད་ཕར་ཅིག་ད་མེ་ཤུགས་འཕུར་མདའ་དང་ཨ་ནི་མེ་སྒྱོགས་ག་ལ་ཚོ་ད་དེ་མི་མེད་གནམ་གྲུ་བསྡོམས་པའི་རྦད་དེ་200་ལས་བརྒལ་བ་ཁ་སང་དུ་ཅིག་གཡུགས་སོང་། དེ་གཡུགས་པ་ཙམ་མ་ཡིན་པ་དེ་རྦད་དེ་ཞེ་པོ་གཏོར་སྐྱོན་རྦད་དེ་ཞེད་སྣང་ཚ་པོ། ཨ་ནི་གཏོར་སྐྱོན་ཞེ་པོ་ཅིག་ཚད་མཐོ་ཡིན་པ་དེ་གང་ལྟར་བས་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་ད་བྱས་པ་ནང་ལྟར་གྱི་ད་མདང་དགོང་དུ་གང་ལྟར་ཡུཀ་རེན་གྱི་གཏོར་སྐྱོན་ད་གང་ལྟར་དེ་འདྲ་བོ་ཆགས་བསྡད་འདུག་བ། ད་མི་མེད་གནམ་གྲུ་150་500་ད་གཡུགས་པ་ལས་ཀ་ཞིག་དེ་རྦད་དེ་ག་ལ་གང་འཚམ་ཚད་མཐོ་ག་ལ་གང་འཚམ་རྦད་དེ་ད་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཆགས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཛེ་ལན་སི་ཀི་གི་ནས་གང་ལྟར་བས་ཏིས་ད་ཐབས་ཇུས་གསར་བ་ཡང་མ་གང་ལྟར་དམག་ཇུས་གསར་བ་ཞེ་པོ་ཞིག་གང་ལྟར་བཏིང་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཆགས་རེད། ད་ཡིན་ན་དེ་གི་དམག་ཇུས་གསར་བ་དང་དེ་གི་ཐབས་ཇུས་གསར་བ་དང་ད་དངོས་གནས་ཚུལ་གང་ལྟར་བས་ད་ཅིག་འབྲས་བུ་ཟེར་བ་ཨ་ནི་དངོས་གནས་ཚུལ་དེ་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དམ་མེད་ད་རུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཆགས་རེད། ད་ང་ཚོ་དེ་རྗེས་ལ་ལྟ་ཡ་ལ་ཡག་ཤུལ་ལ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་དེ་ཛེ་ལན་སི་ཀི་གི་དམག་ཇུས་གསར་བ་དང་ཐབས་ཇུས་གསར་བ་དེ་ད་ད་རུང་ཡང་ད་ལྟ་འགྲོ་དང་འགྲོ་བཞིན་པའི་སྒང་ལ་ཡར་རོ། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ད་རུང་ཡང་གང་ལྟར་པོ་རོ་སེ་སི་སྒང་ལ་བསྡད་རོ། ད་རུང་ཡང་གང་ལྟར་ཕེ་ཁོ་ད་དེ་ལག་ལེན་བསྟར་དང་བསྟར་བཞིན་པའི་སྒང་ལ་གང་ལྟར་བསྡད་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ད་གང་ལྟར་དམག་ཇུས་དང་ཨ་ནི་ཐབས་ཇུས་དང་དེ་ཕེ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་མེད་ད་རུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ཨ་ནི་ད་དེའི་ནང་ཁ་ཚ་དེ་ད་མདང་དགོང་ད་ང་ཚོ་ད་དེ་ཡུཀ་རེན་ནང་དེ་རིང་གང་ལྟར་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་གང་ལྟར་ར་ཤི་ཡའི་ས་ཁུལ་ནང་གང་ལྟར་ཅིག་གཡུགས་རོ་བ། འོ་དེ་འདྲ་གང་ལྟར་ཕར་གཡུགས་པ་ནང་ད་ཡང་ཕེ་ན་བས་ཞེ་པོ་ཞིག་གཏོར་སྐྱོན་ཐེབས་སོང་ར། ཡང་མ་ཞེ་པོ་ཞིག་ད་ཡང་ཕེ་ད་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་དེ་འདྲ་སྤྲད་ཡོད་དེ་རེད་ཡ། གནས་ཚུལ་གལ་ཅིག་ཐེབས་འདི་དེ་ལས་ལྡོག་དེ་ད་དེ་ར་ཤི་ཡ་གཞུང་གི་ལབ་ཡ་བྱས་ན་ཨ་ནི་དེ་ཡི་གང་ལྟར་མི་མེད་གནམ་གྲུ་མང་ཆེ་བ་དང་ད་དེ་བར་སྣང་ནང་གང་ལྟར་གཏོར་ར་ཡིན་ལ་འདི་གང་ལྟར་ཁོང་ཚོ་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། དེ་ནས་གང་ལྟར་མང་ཆེ་བ་གཏོར་གང་ལྟར་ཁ་ཤས་རྒྱ་ཡིག་གང་ལྟར་དེ་ར་ཤི་ཡའི་ས་ཁུལ་ནང་ཅིག་ཟ་བཞག་ན་དེ་ཟ་ལ་བརྟེན་བྱས་དཔེར་ན་ང་ཚོ་ར་ཤི་ཡའི་སྣུམ་ཁང་གི་བཟོ་འདྲ་ཡང་མ་གང་ལྟར་ར་ཤི་ཡའི་དེ་རེད་ད་གློག་ཁང་གི་ལ་གང་ལྟར་ཕེ་ད་ཅིག་གཏོར་སྐྱོན་བཏང་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་དེ་རེད་གང་ལྟར་ཐེངས་རོགས། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་མདང་དགོང་ད་ལྟ་ཡུཀ་རེན་གྱི་གཏོར་སྐྱོན་དང་ད་ཕེ་ད་དཀའ་ངལ་ག་ལ་གང་འཚམ་སེལ་བ་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེའི་མཉམ་དུ་ད་མདང་དགོང་ད་ལྟ་ཡུཀ་རེན་ནས་ཕར་ད་ར་ཤི་ཡ་དང་ད་དེ་གཏོར་སྐྱོན་ག་ལ་གང་འཚམ་ད་ཤུགས་ཆེ་བོ་ར་ཅིག་བཏང་རོགས་བ། འོ་དེ་གི་གཏོར་སྐྱོན་དེ་སྒང་ལ་ད་གང་ལྟར་ཕར་དགྲ་ཤ་ལོག་ཟེར་བ་ཡང་མ་དེ་ལ་གང་ལྟར་ད་ཅིག་ཁས་ལེན་འདྲ་བོ་ཅིག་སྤྲད་ཡས་ཆེད་དུ་ཨ་ནི་ད་དེ་རིང་ད་ང་ཚོ་སྤྱི་ཟླ་9་པའི་ད་ལྟ་ཚེས་2་ཀྱི་ཉིན་དེ་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་འདྲ་མ་འདྲ་ནང་གཏོར་སྐྱོན་བཏང་སོང་ར། ཡང་མ་ད་ང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་ད་ཧར་ཀིབ་དུ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེ་ར་གང་ལྟར་བཏང་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་དེ་ར་གང་ཐེ་གི་འདུག་ད་དེ་ང་ཚོ་ཁ་ཚ་དེ་ད་ལྟ་མེ་ཤུགས་འཕུར་མདའ་ནང་ཨ་ནི་མི་མེད་གནམ་གྲུ་བསྡོམས་པའི་རྦད་དེ་ག་ལ་གང་འཚམ་མང་པོ་ཞིག་གཡུགས་ཡོད་སོང་ར། ཨ་ནི་གཡུགས་ཡ་ཙམ་མ་ཡིན་པ་གང་ལྟར་ཁ་ཤས་གང་ལྟར་ཕེ་ནང་ཟག་བྱས་དེ་ར་ད་ཐོག་བརྩེགས་ཁང་ཆེན་ལ་གང་ལྟར་ཕེ་གཏོར་སྐྱོན་བཏང་སོང་ར། ཨ་ནི་ཐོག་བརྩེགས་ཁང་ཆེན་ཙམ་མ་ཡིན་པ་གང་ལྟར་ད་མི་མང་ག་ལ་གང་འཚམ་གང་ལྟར་ཕེ་ད་ཅིག་རྨས་སྐྱོན་བཏང་ཡོད་དེ་ར་ད་ཅིག་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐེ་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་དམག་ས་ཙམ་མ་ཡིན་པ་ད་གང་ལྟར་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་གང་ལྟར་ཕན་ཚུན་གཉིས་བར་གྱི་དེར་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡོད་ཟེར། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་དེ་ཆུ་མཛོད་དང་གློག་ཁང་སྣུམ་ཁང་ལ་གཏོར་སྐྱོན་བཏང་གང་ལྟར་ཕེ་ད་དཔལ་འབྱོར་ལ་དོ་ཕོག་བཏང་ཡིན་གང་ལྟར་ད་ཐབས་ཇུས་ཅིག་རེད་བ། འོ་དེའི་སྒང་ལ་ད་ལྟའི་ཆར་ཕྱོགས་གཉིས་ཆ་ཞེ་པོ་ཅིག་གང་ལྟར་ཕེ་ད་ཅིག་ཤུགས་རྒྱག་ཟེར་བ་ཡང་མ་ཞེ་པོ་དོ་སྣང་བྱས་ཟེར་བ། ཨ་ནི་དེ་ལས་གལ་ཆེ་ད་གང་ལྟར་ཕན་ཚུན་གཉིས་ཆ་གང་ལྟར་ད་མི་མང་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་ཞིག་སྤྲད་ཟེར་བ། ཨ་ནི་མི་མང་ལ་གང་ལྟར་ཕེ་ད་རྙོག་དྲ་བཟོ་ཡ་དེ་གང་ལྟར་ཁོ་ཚོ་ཐབས་ཇུས་ཅིག་རེད་བ། འོ་དེ་ད་རུང་གང་ལྟར་ད་ལྟའི་ཆར་རྦད་དེ་ཞེ་པོ་ཞིག་གང་ལྟར་ད་ལག་ལེན་སྒང་ལ་བསྟར་ཡ་ཟེར་བ་ཡང་མ་ཞེ་པོ་ཞིག་གང་ལྟར་ཕེ་ཅིག་བེད་སྤྱོད་བྱེད་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་དུས་ཡང་ད་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ཕེ་ང་ཚོ་ཁ་ཚ་དེ་ད་ཤར་ཡུཀ་རེན་གྱི་ད་གང་ལྟར་དམག་སའི་ནང་ལ་ད་གནས་སྟངས་དེ་ག་ལ་གང་འཚམ་རྦད་ད་ཅིག་ཛ་དྲག་པོ་ཞིག་གང་ལ་ཡོད་ཟེར་ཡང་མ་གང་ལྟར་ཕེ་ནང་ལ་ད་གང་ལྟར་རྦད་དེ་ཁ་ལོ་ད་ཅིག་ག་ལ་གང་འཚམ་རྦད་དེ་ད་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་དེ་རེད། ཡང་ཕེ་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ད་དེ་ཡང་ང་ཚོ་ཁ་ཚ་དེ་ཞེད་སྣང་ཚ་བོ་ལ་ཡ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་ད་ལྟ་ཤར་ཡུཀ་རེན་ཡང་ད་ང་ཚོ་ཤར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་དམག་མི་ལ་གང་ལྟར་ཕེ་ད་རྒྱལ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཐོབ་པའི་གང་ལྟར་ཕེ་ད་ཅིག་རེ་བ་བྱས་ཡོད་ཟེར། ཡང་མ་གང་ལྟར་ཕེ་ནང་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེ་ད་ཅིག་ཕམ་ཁ་ཞིག་རག་ཡོད་ཟེར། ཡང་མ་གྱོང་ཞེ་པོ་ཞིག་རག་གི་ཡོད་དེ་རེད། གང་ལྟར་ཕེ་ད་ཅིག་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་སྤྱི་ཟླ་8་པའི་ད་ལྟ་ཚེས་31་གི་ཉིན་དེ་ཚོ་ལ་ད་ལྟ་ར་ཤི་ཡའི་གཞུང་གང་ལྟར་ཕེ་ད་གསལ་བསྒྲགས་བྱས་ན་ལྟ་ཡི་སྐབས་སུ་ཨ་ནི་ཡང་མདང་དགོང་ད་འགོ་ནས་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ཤར་དེར་ས་ཁུལ་ཌོ་ནེ་སི་ནང་ནས་ཡང་དེ་ནས་ཡང་གྲོང་གསེབ་འདྲ་བོ་གཉིས་ཟ་ཚར་ཡིན་ན་འདི་གང་ལྟར་ཁོ་ཚོ་ཕེ་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེ་ད་ ཤར་ཡུཀ་རེན་གྱི་དམག་སའི་གནས་སྟངས་དེ་ག་ལ་གང་འཚམ་ད་ཛ་དྲག་པོ་ཅིག་ག་ལ་གང་ལྟར་ཅིག་གནས་དེ་ད་ག་ཛ་དྲག་པོ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ལོ་རིམ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ད་གང་ལྟར་ར་ཤི་ཡའི་དམག་མི་ཁྱེར་ནས་ཨ་ནི་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་གལ་ཆེ་བ་ད་པོ་རོ་སི་ཀོ་ལ་ཉེ་ད་གང་ལྟར་ཟ་ཡས་ཀྱི་གང་ལྟར་བས་ད་ཉེན་ཁ་ཞེ་པོ་ཅིག་གང་ལ་གང་ལྟར་ཅིག་སླེབས་ཏེ་བྱས་ནས་དེ་ཡང་ད་གལ་སྲིད་ད་ས་ཁུལ་ད་པོ་རོ་སི་ཀོ་ལ་ཉེ་ཅིག་ཟ་ཐུབ་པ་ན་ཨ་ནི་དེ་གི་ཤུགས་ལ་ད་གང་ལྟར་ར་ཤི་ཡའི་དམག་མི་ཁྱེར་ནས་ཨ་ནི་ཡུཀ་རེན་ཤར་ན་ལ་གྱི་དུ་ཡུཀ་རེན་གྱི་ས་ཁུལ་དེ་གལ་ཆེ་ས་ད་ཌོ་ནེ་སི་ལ་ཆེ་རུ་བ་འོ་དེ་ཚང་མ་གང་ལྟར་ད་བས་ཅིག་ཟ་ཐུབ་རྒྱུ་བཟོ་ར་ཡང་མ་དེ་ཚང་མ་ཟ་ཐུབ་པའི་ལ་གང་ལྟར་བས་ད་ཅིག་བས་དེ་ད་སྒོ་ཅིག་ཕྱེ་བའི་བཟོ་ར་ཡང་མ་གང་ལྟར་བས་གོ་སྐབས་ཞེ་པོ་ཞིག་རག་ཡོད་དེ་རེད། གང་ལྟར་བས་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་ཡ་ཕྱིར་བ་འོ་དེ་རིང་ནས་ད་ནི་ཞིག་ཅིག་ད་གང་ལྟར་ད་ལྟའི་ཆ་ལ་བས་ད་ས་ཁུལ་པོ་རོ་ཟ་ཡ་ཉེན་ཁ་ཡོད་ན་གང་ལྟར་ས་ཁུལ་པོ་རོ་གང་ལྟར་ར་ཤི་ཡ་ཞེ་པོ་ཞིག་གང་ལྟར་ད་ཅིག་བས་ཤུགས་ཆེ་བོ་ཞེ་པོ་འཛིང་གི་རེད་བ། འོ་དེ་རིང་ལ་ཞིག་ཅིག་ཨ་ནི་ད་གང་ལྟར་ཤར་ཡུཀ་རེན་གང་ལྟར་དམག་སའི་གནས་སྟངས་དེ་ཞེ་པོ་ཞིག་གང་ལྟར་ཅིག་ཛ་དྲག་པོ་ཞིག་གང་ལྟར་གནས་འདྲ་བོ་ཅིག་ཨ་ཆ་དེ། ཨ་ནི་ད་གང་ལྟར་དེ་འདྲས་ཀྱི་ད་ཛ་དྲག་པོ་ཅིག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་གྱིས་ནས་གང་ལྟར་ད་དེའི་དེ་འདྲ་ས་ཁུལ་པོ་རོ་སི་ཀོ་དེ་ཕར་ད་ར་ཤི་ཡའི་དམག་མི་ལག་པར་མ་ཤོར་ཆེད་དུ་ཨ་ནི་དེ་ཚོ་ཡང་དེ་ད་གང་ལྟར་དམག་མི་ཡང་གང་ལྟར་མང་རུ་བཏང་ཡོད་ཟེར་བ་ཡང་མ་གང་ལྟར་དེ་ཚོ་ནང་ད་གང་ལྟར་དམག་མི་ཡང་དེ་བཏང་དུ་ག་ལ་ད་སྦྱོང་བརྡར་ཤུགས་ཆེ་བོ་དེ་གང་ལྟར་བཏང་གི་ཡོད་དེ་རེད། གང་ལྟར་བས་ཡང་གནས་ཚུལ་དེ་ར་གང་ལྟར་ཅིག་ཐེངས་དུ། ཨ་ནི་ཁོ་ཚོ་བཏང་ཚར་ཁོ་ཚོ་ད་སྤྱི་བཏང་ད་འདི་གི་ད་ལྟ་དམག་མི་དེ་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་འདུག་སྤྱི་བཏང་ད་ཁ་སང་དང་ཚོ་ཡུཀ་རེན་ལྷོ་ཕྱོགས་ལ་གང་ལྟར་ཅིག་ཡིན་ཟེར་བ་འོ་ད་ཚོ་ད་གང་ལྟར་ཁོ་ཚོ་ད་ཡུཀ་རེན་ལྷོ་ནས་ཨ་ནི་ཡུཀ་རེན་ཤར་ནང་གང་ལྟར་བཏང་གི་ཡོད་དེ་གང་ལྟར་བས་ད་གནས་ཚུལ་ཅིག་དེ་ད་འདི་ད་ང་ཚོ་དམག་མི་ཏིག་ཟེར་ང་ཚོ་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་དེ་མིན་ལ་ད་འདིར་བྱ་ཁོ་ཚོ་ད་དམག་སྡེ་རུ་ང་ཚོ་ཀ་ར་དེག་བྷི་རི་གེ་ཌི་ལ་རུ་བ་ད་གང་ལྟར་ཀ་ར་དེག་ལ་ནི་དེ་རེད། གང་ལྟར་ད་ཅིག་དམག་སྡེ་ཚོགས་པ་རུ་གང་ལྟར་བྱ་ར་བ་འོ་དེ་གི་དམག་སྡེ་ཚོགས་པ་ཡང་ཏིག་གང་ལྟར་ད་ཞེད་སྣང་ཚ་བོ་ཡོད་ཟེར་བ་ཡང་མ་ཏིག་གང་ལྟར་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་གང་ལྟར་ཅིག་རྩིས་རུ་བ་འོ་དེ་གང་ལྟར་ད་དམག་སྡེ་ཚོགས་པ་ད་ད་ལྟའི་ཆ་ལ་བས་ས་ཁུལ་པོ་རོ་སི་ཀ་གང་ལྟར་བས་ད་ཅིག་སྲུང་སྐྱོབ་བྱེད་བཏང་ཡོད་ཟེར་བ། ཨ་ནི་སྲུང་སྐྱོབ་བྱེད་བཏང་ཙམ་མ་ཡིན་པ་ད་གང་ལྟར་ཁོ་ཚོ་ཀྱང་ཏིག་གང་ལྟར་མཚོན་ཆ་ཡང་ཏིག་གང་ལྟར་ཞེད་སྣང་ཚ་བོ་གང་ལྟར་བས་ད་ཅིག་མཉམ་དུ་བཏང་ཡོད་དེ་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་དེ་འདུག་ར་འོ་དེ་ར་སོང་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ཡུཀ་རེན་གྱི་ས་ཁུལ་དེ་འདྲ་པོ་རོ་སི་ཀོ་དེ་གང་ལྟར་སྲུང་སྐྱོབ་བྱེད་ལ་ཞེ་པོ་ཞིག་གང་ལྟར་བས་ད་ཅིག་དོ་སྣང་བྱས་སོང་ར། ཡང་མ་དེའི་སྒང་ལ་ཞེ་པོ་ཞིག་ད་ཤུགས་རྒྱག་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་རེད། ད་ཡིན་ན་འདི་དོ་སྣང་བྱས་ད་ཤུགས་རྒྱག་པ་ནང་ད་ཡི་ད་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་དམ་མེད་ད་རུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་རེད། ད་ཡང་སྤྱི་བཏང་དང་ཚོ་མདང་དགོང་དང་ཚོ་ད་ལྟ་དེ་ཡུཀ་རེན་དེ་དམག་མི་སྦྱོང་བརྡར་ཤུགས་ཆེ་བོ་ཡང་དེ་བས་ད་ས་ཁུལ་པོ་རོ་སི་ཀོ་སྲུང་སྐྱོབ་བྱེད་ག་ཅིག་གང་ལྟར་ཅིག་བཏང་སོང་བ། འོ་དེ་གི་དམག་མི་དེ་ཏིག་ཙམ་ད་ཞེད་སྣང་ཚ་བོ་ཡོད་སོང་ར། ད་དེ་ཡང་དཔེར་ན་སྔ་མ་ང་ཚོ་ད་ལྟ་དེ་2022སྐབས་སུ་དེ་དང་ཚོ་ཡུཀ་རེན་གྱི་གྲོང་ཁྱེར་དེ་འདྲ་མ་རི་ཡ་པོལ་སྲུང་སྐྱོབ་ཤུགས་ཆེ་བོ་ཞིག་དེ་རིང་གང་ལྟར་དམག་མི་ཚོགས་པ་ཡོད་བ། འོ་དེ་འདྲའི་གང་ལྟར་ད་དམག་མི་ཚོགས་པ་ཅིག་ཡིན་པའི་སོ་དེ་རིང་གང་ལྟར་བས་ཡང་ད་གནས་ཚུལ་དེ་རིང་གང་ལྟར་ཅིག་ཐོན་གྱི་འདུག་བ། འོ་དེ་ཤུལ་ལ་གང་ལྟར་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་ད་དེ་ས་ཁུལ་པོ་རོ་སི་ཀོ་དེ་སྲུང་སྐྱོབ་བྱེད་ལ་ཤུགས་ཆེ་བོ་ཞིག་གང་ལྟར་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ངོ་ཁ་ཟེར་དེ་ད་ད་ལས་དེ་འདྲ་ཡུཀ་རེན་གྱི་ནས་དེ་གང་ལྟར་ད་ས་ཁུལ་དེ་སྲུང་སྐྱོབ་བྱེད་ཆེད་དུ་རེད། ད་སྲུང་སྐྱོབ་བྱེད་ཆེད་དུ་ད་ང་ཚོ་དམག་མི་ཚོགས་པ་གང་ལྟར་ཀ་ར་ཏིག་ལ་ཉེ་གང་ལྟར་ཕེབས་ནས་གང་ལྟར་ཅིག་བཏང་རོགས། འོ་དེ་བཏང་ཡ་དེ་གི་མཉམ་དུ་ད་ལྟའི་ཆར་ཏིག་ཙམ་ཚོ་དོགས་པ་གི་བཟོ་ར་ཡང་མ་དྲི་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་གང་ལྟར་དེ་ལས་ཡང་ཏིག་ཙམ་ད་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་དམག་མི་ཚོགས་པ་བཟོ་ར་ཡང་མ་གང་ལྟར་དེ་ལས་ཡང་ཏིག་ཙམ་ད་ཁ་ལོ་ད་ཞེད་སྣང་ཚ་བོ་ཡོད་རྒྱུ་གང་ལྟར་ད་དེ་འདྲའི་དམག་མི་ཚོགས་པ་བཞི་ལྔ་ད་རུང་ཡང་གང་ལྟར་ད་དེ་བ་དེ་མཐོང་ཡ་མེད་རྒྱུ་རོ་ཤ་ཤ་ལ་བ་ད་དོ་ཤ་ལ་གང་ལྟར་སྤྱི་བཏང་དེ་གི་དམག་མི་ཚོགས་པ་དེ་ཚོ་གང་ལྟར་ཕེབས་ད་ས་ཁུལ་པོ་རོ་སི་ཀོ་སྲུང་སྐྱོབ་བྱས་བཏང་གལ་རོ་ཅིག་རེད་རོ། ཡིན་ན་ད་དེ་ཚོ་མ་བཏང་བ་ཨ་ནི་ཀ་ར་ཏིག་ལ་ཉེ་གང་ལྟར་བཏང་ཟེར་བ། འོ་དེའི་ཤུགས་ལ་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་ང་ཚོ་གནས་ཚུལ་དབྱེ་ཞིབ་པ་ལ་རམ་དེ་ང་ཚོ་ད་དམག་གི་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ལ་དང་ལྟ་ཡི་སྐབས་སུ་ཡུཀ་རེན་ངོས་ནས་ཨ་ནི་དེ་རེད་དེ་ད་དམག་མི་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་ཡང་མ་ཏིག་ཙམ་ད་དམག་མི་ཞེད་སྣང་ཚ་བོ་ཡོད་དེ་གང་ལྟར་ཚོགས་པ་ཁ་ཤས་ད་རུང་གང་ལྟར་བས་ད་ཉར་བསྡད་ཤག་ལ། ད་ཉར་བསྡད་ཤག་ལ་ཤུགས་ལ་རྡོག་རྡོག་གང་ལྟར་ཁོང་ཚོ་ཏིག་ཙམ་ད་ས་ཆ་གལ་ཆེ་བོ་བཟོ་ར་ཡང་མ་གང་ལྟར་ད་དམག་ས་གལ་ཆེ་བོ་ཞིག་གང་ལྟར་བཏང་ཡ་ཆེད་དུ་གང་ལྟར་བས་ཉར་ཡོད་དེ་རེད། གང་ལྟར་བས་ད་ལྟའི་ཆར་ད་ཅིག་དོགས་པ་དང་དེ་རེད། གང་ལྟར་བས་དྲི་བ་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ཨ་ནི་ད་དེ་གི་དོགས་པ་དང་དེ་གི་དྲི་བ་དང་ཚོ་ད་ལྟ་དེ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་ད་ལྟ་དམག་སྒང་ལ་དེ་ཉམས་ཞིབ་བྱས་དེ་རེད། གང་ལྟར་བས་ད་ཅིག་ཁོ་རང་གི་ད་ཅིག་དོགས་འདྲི་འདྲ་བོ་ཅིག་གང་ལྟར་ཅིག་བྱེད་རུ་བ། འོ་དེ་ཚོ་ལ་གཅིག་བྱས་ན་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་དུ་རྒྱ་གང་ལྟར་ཡུཀ་རེན་གྱི་ངོས་ནས་བས་ཡང་ཏིག་ཙམ་ད་ཐབས་ཇུས་གསར་བ་ཡང་མ་གང་ལྟར་དམག་ཇུས་གསར་བ་ཞིག་བཏིང་གི་མི་རེད་བསམ་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་སོགས་ཅིག་གང་ལྟར་ཅིག་རེད་ཤག་ད་དེ་ང་ཚོ་ཁ་ཚ་དེ་ད་ས་ཁུལ་པོ་རོ་སི་ཀོ་ལ་ཉེ་དེ་སྲུང་སྐྱོབ་བྱས་འདི་དེར་དམག་མི་ཚོགས་པ་ཞིག་བཏང་རུ་བ། ནན་དེ་ཚོགས་པ་དེ་བཏང་ཚར་རྗེས་ལ་ད་གང་ལྟར་ཁོ་ཚོ་བརླག་གི་མེད་ན་ཨ་ནི་ཡང་དེ་གི་རྗེས་ལ་ཞྭ་མ་བཏང་ཚུལ་ལ་ཨ་ནི་དེ་ས་ཁུལ་པོ་རོ་སི་ཀོ་སྲུང་སྐྱོབ་བྱས་བཏང་གི་མེད། ཡང་དེ་ད་གང་ལྟར་དམག་ས་ཞྭ་མ་ཡང་མ་གང་ལྟར་ད་དེ་ཐབས་ཇུས་ཞྭ་མ་ཞིག་སྤྲད་ནས་ཡང་ཁོ་ཚོ་བས་ད་ཅིག་འཆར་གཞི་གསར་བ་ཞིག་གང་ལྟར་བཏིང་གི་ཡོད་པའི་བཟོ་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། དེ་ནས་ངའི་གནས་ཚུལ་དེ་རིགས་གང་ལྟར་བས་ད་དམག་མི་ཚོགས་པ་ཞེད་སྣང་ཚ་བོ་ཞིག་ཡུཀ་རེན་གྱི་ཉར་ཡོད་དང་མེད། ཨ་ནི་གལ་སྲིད་ཉར་ཡོད་ན་དེ་ག་པར་བཏང་གི་འདུག་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱི་བཏང་ང་ཚོ་ཁ་ཚ་དེ་ག་ ད་ལྟ་ཡུཀ་རེན་གྱི་དེ་རེད་ད་ཏིས་ད། དམག་མི་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་ཡང་མ་ཏིས་དམག་མི་ཞེད་སྣང་ཚ་ག་ལ་གང་འཚམ་ད་གང་ཚོ་ཕེ་ད་དེ་ར་ཤི་ཡ་སུ་དེ་འདྲ་ཁ་སང་བཏང་ཚར་བ་རོ། འོ་དེ་འདྲ་སོང་ཙང་ནི་ཕེ་ན་ད་ཏིས་མང་ང་ད་ཕེ་ན་ཏིས་ད་ཞེད་སྣང་ཚ་བ་དེ་བཏང་བརྟེན་བྱས་ད་ཡུཀ་རེན་ཤར་གྱི་དེ་རེད་ས་ཁུལ་ཌོ་ནེ་སི་ནང་ད་ཌོ་ནེ་སི་ནང་ལ་རྒྱུ་དེ་རེད་ས་ཁུལ་པོ་རོ་སི་ཀ་ནང་ལ་གང་ད་ཏིས་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་པས་སོ་ར་ར་ཤི་ཡ་ལ་ཏིས་ད་ཁེ་བཟང་རག་གི་ཐུག་ས་གཙོ་བོ་ཞིག་གང་དེ་འདྲ་འདྲ་བོ་ཅིག་ཆགས་རེད་བ། འོ་དེར་སོང་ད་གང་ལྟར་དེ་འདྲ་ཞིག་ཡོད་ན་གང་ལྟར་ད་ལྟའི་ཆར་ཡང་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ལྟར་ཡུཀ་རེན་ནས་ད་རུང་ཡང་ད་ཏིག་ད་དམག་མི་ཞེད་སྣང་ཚ་བོ་ཁ་ཤས་གང་ལྟར་སྦས་བཞག་ཡོད་དེ་རེད། གང་ལྟར་ད་ཡང་དེ་དྲི་བ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་ངས་གནས་ཚུལ་སྦས་ཡོད་ད་མེད་དེང་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེའི་སྔོན་ཁ་ཚད་དེ་ད་ལྟའི་ཆར་ལ་ཕེབས་དང་ཚོ་ཡུཀ་རེན་ཤར་གྱི་ནང་དེ་རེད་ད་གང་ལྟར་དམག་སའི་གནས་སྟངས་དེ་ཛ་དྲག་པོ་ཡོད་ཟེར་ཡང་མ་ད་གང་ལྟར། རྡོག་རྡོག་བཤད་ན་ད་གང་ལྟར་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་གང་ལྟར་ཚང་མ་ད་གང་ལྟར་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡ་དེ་རེད་གང་ལྟར་བས་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་འདྲས་ཀྱི་ད་ཉེན་ཁ་ཅིག་འཕྲད་ནས་ད་ལྟའི་ཆར་ལ་ཏིག་སང་ཁ་ལོ་ད་དེ་འདྲས་གླེང་སློང་གི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར་གལ་སྲིད་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་ས་ཁུལ་པོ་རོ་སི་ཀོ་དེ་ད་སང་ཉིན་ནང་ཚོ་ར་ཤི་ཡའི་དམག་མི་ཟ་ཐུབ་ཡ་བཟོ་འདྲ་ཨ་ནི་ཟ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ལ་ད་དེ་པོ་རོ་སི་ཀོ་འགྲམ་ལ་ཡོད་རྒྱུ་དེ་རེད་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཆབ་སྲིད་ཡ་དེ་ཚོ་ད་ར་ཤི་ཡའི་དམག་མི་ཟ་ཨ་ནི་དེ་གི་རྗེས་ནས་ད་རྦད་དེ་ད་ལྟ་ལམ་སང་ད་ཟ་ཐུབ་ཀྱི་མ་རེད་ན་ད་གང་ལྟར་ད་ལོ་དགུན་ཁ་དང་ཨ་ནི་2025་ཡི་གང་ལྟར་ད་དེ་དཔྱིད་ཀ་གི་སྐབས་སུ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ད་ལྟ་དེ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད་ཡུཀ་རེན་གཞུང་གི་སྟངས་འཛིན་འོག་ལ་ཡོད་རྒྱུ་དེ་རེད་ད་གྲོང་ཁྱེར་གལ་ཆེ་བོ་སི་ལོ་ཝེ་ཡན་སི་དང་ཁ་མ་ཀྲོ་ཀ་དེ་ཚོ་ར་ཤི་ཡས་ཟ་ཚར་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་ཕེ་ང་ཚོ་ཁ་ལོ་ད་ནོར་འཁྲུལ་ཤོར་མཁན་དང་ཨ་ནི་དེའི་སྐབས་སུ་གང་ལྟར་ཕེ་ད་ང་ཚོ་ཁ་ལོ་ད་སྐད་ཆ་ཐད་ཀར་ཤོད་ན་བྱབ་རྒྱག་མཁན་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཡུཀ་རེན་གྱི་དམག་དཔོན་མཐོ་ཤོས་ད་ང་ཚོ་ཁ་ཟེར་དེ་དམག་དཔོན་དང་ད་ཨེ་ལེག་ཟན་ཌར་སུ་རི་སི་ཀི་རེད་བ། འོ་ཁོ་གཉིས་ལ་གང་ལྟར་ཕེ་ད་ཅིག་གང་ལྟར་ད་ཁོ་གཉིས་ཀྱི་ནོར་འཁྲུལ་ཤོར་སོང་ར་ཡང་གང་ལྟར་ཁོ་གཉིས་གང་ལྟར་ད་འགན་འཁུར་དགོས་ཀྱི་རེད་དེ་རིགས་གང་ལྟར་ད་ལྟའི་ཆར་ལ་ད་ཅིག་བསམ་ཚུལ་སླེབས་ཡོད་རེད། ད་དེ་ག་རེ་ཟེར་གང་ལྟར་ད་ད་ལས་ཙང་ད་དེ་ག་རེ་ཟེར། ད་ལྟ་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་སྲུང་སྐྱོབ་བྱེད་ཀྱི་ཚབ་ལ་ད་ལྟ་ཛེ་ལན་སི་ཀི་དང་ཨ་ནི་དེའི་དམག་དཔོན་དེ་ཚོ་ངོས་ནས་ཐབས་ཇུས་གསར་བ་དང་དམག་ཇུས་གསར་བ་བཏིང་བྱས་ར་ཤི་ཡའི་ས་ཁུལ་ཀ་སི་ནང་ད་ལྟ་བཙན་འཛུལ་བྱེད་ག་ཅིག་གང་ལྟར་བཏང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཏིག་གང་ལྟར་ད་ཌོ་ནེ་སི་སླེབས་རྒྱུ་སླེབས་སྟངས་བྱེད་རྒྱུ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཌོ་ནེ་སི་ར་ཤི་ཡའི་དམག་མི་ལག་པ་ཤོར་ར་ན་དེའི་སྐབས་སུ་བརྒྱ་ཆ་100་གང་ལྟར་ད་ཛེ་ལན་སི་ཀི་དང་ཨ་ནི་དམག་དཔོན་སི་རི་སི་ཀ་གཉིས་གང་ལྟར་ད་ཕེ་འགྲེལ་བཤད་ཅིག་རྒྱག་ཡ་དགོས་ཀྱི་ལབ་རེད། ཨ་ནི་གལ་སྲིད་འགྲེལ་བཤད་རྒྱག་ཡ་ཅིག་མེད་པ་ན་དེའི་སྐབས་སུ་ད་སྐད་ཆ་ཐད་ཀར་ཤོད་ན་ད་ཛེ་ལན་སི་ཀི་གི་རྐུབ་བཀྱག་དེ་ཤོར་ཡ་ཉེན་ཁ་ཡོད་ཟེར་བ། ཡང་མ་གང་ལྟར་དམག་དཔོན་སི་རི་སི་ཀི་ཡི་ད་རྐུབ་བཀྱག་དེ་ཤོར་ཡ་ཉེན་ཁ་ཡོད་ལབ་རེད། ཨ་ནི་དམིགས་སུ་བཀར་གྱི་དཔེར་ན་ད་ང་ཚོ་ཛེ་ལན་སི་ཀི་འདྲ་བོ་ལྟ་བ་ན་ད་ད་ལྟ་ཚེ་ལ་ཁ་ལོ་ད་དེ་འདྲ་ང་ཚོ་འོས་བསྡུ་བྱས་ནས་བདམས་རྒྱུ་སྲིད་འཛིན་འདྲ་གལ་ཆགས་ཀྱི་ཡོད་མ་རེད་བ། ད་འོས་བསྡུ་བྱས་ནས་བདམས་རྒྱུ་སྲིད་འཛིན་ཆགས་ཀྱི་མ་རེད་ཤུགས་ལ་ད་དུང་ཁ་ལོ་ད་ད་ལྟ་ཚེ་ལ་ཛེ་ལན་སི་ཀི་དེ་དྲག་པོའི་བཀའ་རྒྱའི་འོག་ནས་ད་དེ་རིང་སྲིད་འཛིན་ཅིག་རེད་བ། ད་སྤྱིར་བཏང་ད་ཛེ་ལན་སི་ཀི་དེ་རེད་ད། འོས་བསྡུ་ལམ་ལ་ག་ད་ཁོ་རང་ལ་ཕེབས་ད་སྲིད་འཛིན་བྱས་དུས་ཚོད་དེ་རྫོགས་ཚར་རོ་ཁ་སང་འདུག་བ། རོ་ཡིན་ན་དེ་རྫོགས་ཚར་རེད། ད་གང་ལྟར་དེ་འདྲའི་ད་ལྟའི་ཆ་ལ་ཁོ་ཡུཀ་རེན་དེ་ག་ད་དམག་གི་གནས་སྟངས་ཅིག་ལ་ཡོད་སྐབས་སུ་གང་ལྟར་ད་དྲག་པོའི་དེ་རེད་གང་ལྟར་ཕེབས་ད་བཀའ་རྒྱ་ཅིག་སྤྲད་ནས་ཛེ་ལན་སི་ཀི་མུ་མཐུད་གང་ལྟར་ཕེབས་ད་དེ་རེད་སྲིད་འཛིན་བྱས་གང་ལྟར་གོ་སྐབས་དེ་གང་ལྟར་ཅིག་སྤྲད་རོ་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་དེ་དམག་གི་སྐབས་སུ་བདམས་རྒྱུ་དེ་རེད། གང་ལྟར་ད་སྲིད་འཛིན་བྱེད་རོགས་བ། ད་དོ་གང་ལྟར་ད་ཝར་ལི་ཌར་གང་ཤར་རོགས་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་གི་སྐབས་བདམས་རྒྱུ་གི་སྲིད་འཛིན་དེ་གིས་ཐབས་ཇུས་ཏག་ཏག་བཏིང་ཐུབ་མེད་ཟེར་ར། དམག་ཇུས་ཏག་ཏག་བཏིང་ཐུབ་མེད་ཟེར་ར། ཡང་མར་དམག་ས་ནང་ལ་ནོར་འཁྲུལ་བཤད་ན་ཨ་ནི་ཁོ་ལ་དེ་རྐུབ་བཀྱག་དེ་ཐོབ་ཐང་དེ་ཡང་མ་ལ་རོགས་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལས་དེ་འདྲ་ཌོ་ནེ་སི་ར་ཤི་ཡའི་ལག་པ་ལ་ཤོར་བའི་ཉེན་ཁ་ཡོད་ཟེར་ར། ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་ས་ཁུལ་དེ་འདྲ་ཁ་སི་ནང་ལ་ད་གང་ལྟར་ཕེ་བཙན་འཛུལ་དང་གང་ལྟར་ཕར་རྒོལ་བྱས་ཚུལ་གྱི་ཐབས་ཇུས་དང་དམག་གཞི་དེ་ཏག་ཏག་ལམ་ལྷོང་ལ་མ་འགྲོ་ན་ཨ་ནི་ཛེ་ལན་སི་ཀི་དང་ཨ་ནི་དམག་དཔོན་སི་རི་སི་ཀི་ལ་གང་ལྟར་ཕེ་ད་དྲི་བ་ཞིག་སླེབས་ཡོད་ཟེར་ར། ཡང་མ་གང་ལྟར་ཁོ་གཉིས་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་ཞིག་སླེབས་ཀྱི་ཡོད། དེ་རིང་ཡང་ད་ལྟའི་ཆ་ལ་ད་ཅིག་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་དེ་ཡོང་བ་ནང་ལྟ་གི་ད་དེ་འདྲ་བོ་ཞིག་གང་ལྟར་ཕེ་དྲི་བ་བཏང་མཁན་ཅིག་དང་ཨ་ནི་དེ་འདྲ་བོ་ཞིག་གང་ལྟར་ཕེ་ཡང་ཅིག་ཁ་ལོ་ད་ཅིག་དོགས་འདྲི་བྱེད་ཐུབ་མཁན་དེ་ཡང་ཅིག་ད་གཞུང་གི་བཟོ་འདྲ་དང་ཁ་ལོ་དེ་རིང་ག་ད་ཡང་ཚོགས་པ་འདྲ་བོ་ཅིག་སླེབས་ཀྱི་ཡིན་མིན་དེ་འདྲ་དང་འདུག་ད་དེ་ད་རྗེས་ལ་གང་ལྟར་ད་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡང་དུ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་རེ་ཟེར་དེ་ད་ལྟ་མདང་དགོང་དང་ཚོ་དེ་ཕལ་ཆེར་ད་ལྟ་སྤྱི་ཟླ་8་པའི་ད་ལྟ་ཚེས་ད་ལྟ་29་གི་ཉིན་ཚོ་ད་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དེ་ད་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་རང་དབང་གི་དེ་རེད་ད་གསར་ཁང་དེ་ང་ཚོ་ག་རེ་ཟེར་གསར་ཁང་དེ་མིང་ལ་དེར་བཞག་ཚོ་མི་ཌི་ཡ་ག་ད་ཛོ་ན་ལ་རེད་བ། འོ་དེ་གི་གསར་ཁང་དེ་ག་ད་ཕེ་ད་ཅིག་སྙན་ཐོ་གི་ཟུར་བ་ཡང་མ་ཁོ་ཚོ་ག་ད་ལྟ་གནས་ཚུལ་དེ་དང་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ད་དེ་འདྲ་ཁ་སང་དང་ཚོ་སྤྱི་ཟླ་8་པའི་དེ་འདྲ་ཚེས་30་ཙམ་བར་དུ་གང་ལྟར་ར་ཤི་ཡའི་དམག་མི་ཁྲི་དྲུག་དང་ཨ་ནི་6000་དང་གང་ལྟར་ད་ཕེ་དམག་ས་ནས་གང་ལྟར་ད་ཅིག་སྲོག་ཤོར་སོང་ཡང་མ་གང་ལྟར་དམག་ས་ནས་བསད་ཡོད་དེ་ཡང་ཕེ། གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་འདུག་ད་ཡིན་ན་དེ་དེ་བ་ནང་ད་ཡང་ག་ས་དེ་ངའི་གནས་ཚུལ་ག་ཚོད་ཡིན་ད་ཡང་དེ་ ཁ་ལོ་ད་དེ་ཏག་ཏག་ག་མེད་ད་རུང་ཏག་ཏག་ག་ཚད་མེད་ད་རུང་ཡང་གལ་གསལ་བོ་གལ་ཡ་མ་རེད། ད་དེ་ཡང་སྤྱི་བཏང་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་གཞུང་དང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཁོ་རང་གང་ལྟར་བས་ད་ཅིག་ཁ་གྲངས་བསྟན་སོ་རེད་མ་གང་ལྟར་ཁོང་ཚོ་གང་ལྟར་བས་གྲངས་ཚད་བསྟན་རོགས་འོ་དེ་ད་ཞེ་བོ་ཞིག་ད་ཉུང་ཉུང་སོ་གང་ལྟར་ཅིག་ཆགས་ཡོད་རོགས། ད་ཡིན་ན་ད་དེ་ད་དེ་གི་ད་རང་དབང་ལྡན་པའི་གསར་ཁང་དེ་བསྟན་རྒྱུ་དེ་ག་ཚད་ཏག་ཏག་དེ་ད་རིང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་བྱེད་རོགས། ད་དམིགས་བསལ་གང་ལྟར་ད་ལྟ་དེ་ལ་བས་དམག་ས་ནང་ལ་གང་ལྟར་ད་དམག་མི་ག་ཚད་གྲོངས་རེད། ཨ་ནི་དམག་ས་ནང་ད་བས་དམག་མི་ག་ཚད་ཀྱི་ད་ག་ལ་ད་དེ་སྲོག་ཤོར་དེ་གང་ལ་ད་གྲངས་ཚད་དང་དེ་ད་ལྟ་ལམ་སང་དེ། ཁོ་ཏག་ཏག་ཧ་གོ་ས་གལ་ཡ་མ་རེད། ག་ད་ད་ལྟ་ཟི་ལ་ག་ད་ད་དེ་ཆབ་སྲིད་ཀྱི་འགན་ཁུར་དང་ཨ་ནི་གཡོ་ཇུས་དང་ག་ད་ད་ག་ད་ད་དེ་རྒྱུ་མཚན་དང་ག་ད་འགན་ཁུར་མང་པོ་ལ་གཞིགས་བྱས་དེ་ལ་བརྟེན་ནས་འདྲ་མ་འདྲ་མང་པོ་ཞིག་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གི་རྒྱབ་ལོགས་ལ་ག་ད་བས་ད་གང་ཚོ་གནས་ཚུལ་ག་ཚད་བདེན་པ་ཡིན་མིན་ཡང་མ་རྒྱབ་ལོགས་ག་ད་ཀུན་སློང་ག་རེ་ག་རེ་གཙང་མ་མེད་ཁྱོ་གསལ་བོ་གལ་ཡ་མ་རེད་བ། འོ་དེ་སོང་ད་དེ་ཚོ་ད་ནི་ད་ད་གང་ཚོ་རྗེས་ལ་ལྟ་ཡ་ཟེར་རོ། ཡང་མ་ག་ད་ད་ར་ཤི་ཡ་ཡུཀ་རེན་དམག་དེ་རྦད་དེ་མཇུག་སྒྲིལ་ཚར་རྗེས་ལ་ལྟ་ཡ་ཅིག་མ་གཏོགས་ད་ལྟ་ལམ་སང་དེ་གང་ལ་བས་ད་དེ། ཧ་གོ་ཡ་དང་དེ་ད་ཁག་པོ་རོགས་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡང་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། འདི་མདང་དགོང་དང་ཚོ་དེ་འདི་ར་ཤི་ཡའི་ཕྱི་སྲིད་བློན་ཆེན་དེ་འདི་ལེབ་རོ་གི་ངོས་ནས་ད་ང་ཚོ་ཡུཀ་རེན་དང་དེ་ད་ཨི་ཟི་རལ་ལ་གང་ལྟར་ཕར་ཡང་སྐྱོན་བརྗོད་སོགས་ག་ལ་གང་འཚམ་ཤུགས་ཆེ་བོ་རོགས་ཞིག་གང་ལྟར་ཅིག་བྱས་ཤག་རེད། ད་དེ་ཡང་ད་རྡོག་རྡོག་ད་ལྟ་རྡོག་རྡོག་གང་ལྟར་ད་ད་ལྟ་ཟེར་ལ་ཨི་ཟི་རལ་གྱི་གང་ལྟར་བྱེད་སྟངས་དང་ཨ་ནི་ཨི་ཟི་རལ་གྱི་གང་ལྟར་བས་ད་གྷ་ཟ་ནང་ད་དམག་རྒྱག་སྟངས་རེད་བ། འོ་དེ་གང་ལྟར་བས་དེ་ཡུཀ་རེན་འདྲ་བོ་བྱེད་འདུག་ལབ། དེ་རྡོག་རྡོག་བྱས་ན་ད་ཡུཀ་རེན་འདྲ་བོ་ལབ་ཤུགས་ལ་ད་ད་ལྟའི་ཆར་ཨི་ཟི་རལ་དང་ཡུཀ་རེན་གཉིས་ཀྱི་ད་དཀའ་ངལ་དེ་ཤུགས་ཆེ་རུ་བཏང་ཟེར་བ། ཨ་ནི་དཀའ་ངལ་དེ་ཞེད་སྣང་ཚ་རུ་བཏང་ཟེར་མ་གཏོགས་ཨ་ནི་དཀའ་ངལ་དེ་ཆུང་རུ་བཏང་དེ་རེད་ད་ཐབས་ཤེས་འདྲ་བོ་བྱེད་ཀྱི་མི་འདུག་དོ་ནི་གང་ལྟར་བས་ད་ཅིག་སྐད་ཆ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ད་ལེབ་རོ་ངོས་ནས་གང་ལྟར་ཅིག་བཤད་འདུག་དེ་ཡང་རྡོག་རྡོག་གང་ལྟར་ད་དེང་སང་ད་ཡུཀ་རེན་གྱིས་ནི་དེ་རེད་ད་ར་ཤི་ཡ་ས་ཁུལ་ཀ་ས་ན་དེ་རེད་བཙན་འཛུལ་དང་གང་ལྟར་ཕར་རྒོལ་ཤུགས་ཆེ་བོ་ཞིག་བྱས་རེད་བ། འོ་དེ་ཆེ་བ་བརྟེན་བྱས་ད་གང་ལྟར་དཀའ་ངལ་འདི་ཞེད་སྣང་ཚ་རུ་འགྲོ་སོང་ར། ཨ་ནི་དཀའ་ངལ་འདི་གང་ལྟར་བས་ད་ཛ་དྲག་འགྲོ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཆེ་བ་ནང་ལྟར་གྱི་ཨ་ནི་ཨི་ཟི་རལ་གྱིས་ནི་གང་ལྟར་བས་ད་དེ་ད་གྷ་ཟ་ནང་དམག་རྒྱག་སོང་ར། ཨ་ནི་གྷ་ཟ་ནང་བཙན་འཛུལ་བྱས་ཙམ་མ་ཡིན་པ་ཨ་ནི་ད་ཝེསྟ་བྷེང་གི་ནང་ད་བས་འདི་ད་ཁ་ལོ་དཀའ་ངལ་ཤུགས་ཆེ་བོ་སྤྲད་སོང་ར། ཡང་མ་གང་ལྟར་ཕེ་ནང་ད་ཅིག་གང་ལྟར་ཅིག་རྙོག་དྲ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཟོ་ཡོད་བ། འོ་དེ་འདྲ་ལ་གཞིགས་ཀྱང་ད་ད་ལྟའི་ཆར་ཨི་ཟི་རལ་དང་བས་དེ་ཡུཀ་རེན་གཉིས་ཀྱི་བྱེད་སྟངས་དེ་ག་ད་འགན་མ་ཁུར་གྱི་བྱེད་སྟངས་ཡང་མ་གང་ལྟར་ཏིག་ཟེར་ན་ད་ཏག་ཏག་བསྡད་ཀྱི་མེད། དེ་རིང་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་བཟོ་བ་ཅིག་བཤད་ཤག་ཨ་ནི་དེའི་སྐད་ཆ་བཤད་ཙམ་མ་ཡིན་པ་ད་ག་ཟེར་དེ་ད་ལེབ་རོ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ལྟར། ད་ལྟ་གི་དུས་ཚོད་ལ་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་བས་ད་ཞི་བའི་དེ་ད་ཅིག་གྲོས་བསྡུར་བྱས་སོང་ར། ཡང་མ་ག་ད་ཞི་བའི་དོན་ག་ད་བས་ད་ཅིག་དཀའ་ངལ་སེལ་དེ་ག་ད་བས་ད་ཅིག་གནས་སྟངས་འདྲ་བྱུང་ཡོད་ན་ཨ་ནི་དེའི་སྐབས་སུ་ག་ད་ར་ཤི་ཡའི་ངོས་ནས་ག་ད་དེ་ར་ཤི་ཡ་ཁོ་རང་གི་དེ་རེད་ད་ག་ད་ས་ཆ་དང་དེ་རེད་ག་ད་བས་ད་ཅིག་ས་ཁུལ་གྱི་དེ་རེད་ད་ཆ་རྐྱེན་ལ་བཞག་བྱས་ཨ་ནི་ཞི་བའི་གྲོས་བསྡུར་དེ་ད་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ལབ་དེ་ག་ད་ཁོ་རང་སྐད་ཆ་ཞིག་བཤད་ཤག་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ད་རེས་ད་ད་ཡུཀ་རེན་དང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཀ་ས་ནང་གང་ལྟར་ཕར་རྒོལ་དང་ད་བཙན་འཛུལ་བྱས་རེད་བ། འོ་དེ་གང་ལྟར་ད་ཁ་ལོ་ད་དེ་ཆོ་མི་འགྱུར་གྱི་བཙན་འཛུལ་བཟོ་ཞིག་མ་གཏོགས་ཨ་ནི་དེ་གང་ལ་ད་དངོས་གནས་སུ་དེ་རེད་ད་ཛེ་ལན་སི་ཀི་གི་དེ་རེད་ད་ཐབས་ཇུས་དང་འཆར་གཞི་དེ་གང་ནང་ད་གི་དེ་ལ་གང་ལྟར་རྒྱ་གར་ཞིག་བཟོ་རོགས་ཡང་དེ་ལ་གང་ལྟར་ཁེ་བཟང་ཞིག་གས་རག་ཡས་མ་རེད་རྡོག་རྡོག་དེ་རེད་གང་ལྟར་བས་སྐད་ཆ་ད་ལེབ་རོ་ངོས་ནས་གང་ལྟར་ཅིག་བཤད་ཤག་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་དེ་ག་རེ་ཟ། ད་ལས་ད་ལྟ་ཡུཀ་རེན་གྱི་དམག་མི་ངས་དེར་ར་ཤི་ཡ་ས་ཁུལ་དེ་འདྲ་ཀ་ས་ན་དེ་འདྲ་ད་ས་ཁུལ་ག་ལ་གང་ས་མང་པོ་ཞིག་ད་ལྟ་ཟ་ཚར་བ། འོ་དེ་གི་ས་ཁུལ་དེ་འདྲ་ཕར་ཆ་རྐྱེན་ལ་ཁུར་བྱས་ད་ད་ལྟ་ར་ཤི་ཡ་ངོས་ནས་ཟ་རྒྱུ་དེ་རེད་ད་ཡུཀ་རེན་ཤ་ཡི་དེ་ཡུཀ་རེན་གྱི་ས་ཁུལ་ཁ་ཤས་ཅིག་ཡུཀ་རེན་ལ་སྤྲད་དགོས་ལ་དེ་རེད་ག་ད་ཕར་ད་ཅིག་གྲོས་བསྡུར་འདྲ་བོ་ཅིག་བྱུང་བ་ན་ཨ་ནི་དེ་སྐབས་སུ་ར་ཤི་ཡ་འདི་ག་ད་དེ་གི་ཆ་རྐྱེན་དེ་གི་གྲོས་བསྡུར་དེ་རྩ་བ་ཡང་ད་ཁས་ལེན་བྱེད་ཀྱི་མ་རེད་ལ་དེ་རེད་ག་ད་ཕར་སྐད་ཆ་བཤད་རེད་བ། འོ་དེ་གི་ཤུགས་ལ་རྡོག་རྡོག་གང་ད། ད་ལས་ད་ལྟ་ཡུཀ་རེན་གྱི་ཟ་རྒྱུ་གི་ས་ཆ་དེ་ཚོ་ཞི་བའི་ཐོག་ནས་གྲོས་བསྡུར་བྱས་ལེན་གྱི་ཚབ་ལ་གང་ལྟར་དྲག་པོ་ཁོ་རང་གི་ཐོག་ནས་གང་ལྟར་ཚུར་ལེན་འདི་གང་ལྟར་ཕར་སྐད་ཆ་དེ་ད་ལྟ་དེ་ལེབ་རོ་ངོས་ནས་གང་ལྟར་ཅིག་བཤད་བཞག་ནི་དེ་བཤད་ཙམ་མ་ཡིན་པ་གང་ཐོག་ཟེར་དེ། ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ལྟ་ར་ཤི་ཡའི་ངོས་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཅིག་ད་གང་ལྟར་ར་ཤི་ཡ་ཡིན་པའི་དེ་གང་ལྟར་ཕར་ཁྱབ་བསྒྲགས་བྱས་སོང་ར། ཡང་མ་ར་ཤི་ཡ་དེ་རེད་ད་ད་ལྟ་རྩ་ཁྲིམས་ནང་བཅུག་ཚར་བ། ད་ང་ཚོ་དེ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་དང་ལུ་ཀན་སི་ད་ལྟ་ཡུཀ་རེན་ལྷོ་དེར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་དང་ཁེར་སོང་རེད་བ། འོ་དེ་ཚོ་གཞིས་ཆགས་ད་གང་ལྟར་བས་དེ་ཡུཀ་རེན་གྱིས་སྤྲད་ཀྱི་ཡིན་ན་མིན་ན་གང་ལྟར་ད་དེ་ཁོ་ཚོ་ར་ཤི་ཡ་ཁོ་རང་ཡིན་ཟེར་གང་ལྟར་བས་ད་ཅིག་ཁྱབ་བསྒྲགས་བྱས་རེད་བ། འོ་དེར་སོང་ཙང་འདི་གི་ས་ཁུལ་ཞིག་ད་གང་ལྟར་ར་ཤི་ཡ་ད་གང་ལྟར་དྲག་པོའི་ཐོག་ནས་ཞི་བའི་ཐོག་ནས་གང་ལྟར་ག་རེ་མ་གང་ལྟར་དེ་ལེན་གྱི་རེད་ལབ་དེ་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱས་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ལྟ་དེ་ལ། གང་ལྟར་ཕྱོགས་གཉིས་ཆ་དེ་གང་ལྟར་བས་ཁ་ལོ་ད་དེ་ཞེ་བོ་གང་ལྟར་ད་དེ་མཁྲེགས་པོ་ཞིག་གང་ལ་ཡོད་ཟེར་ར། ཡང་མ་ཕྱོགས་གཉིས་ཆ་གང་ལྟར་བས་ཁ་ལོ་ད་དེ་འདྲའི་གང་ལྟར་ད་དྲག་པོ་ཁོ་རང་ཡང་དོན་གང་ལྟར་ད་བས་གནས་ཚུལ་ཐག་གཅོད་བྱེད་ཡ་དང་ཡང་མ་དྲག་པོ་ཁོ་རང་ཡང་དོན་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཕན་ཚུན་བར་ལ་ག་གོ་ལན་སྤྲད་ཅིག་མ་གཏོགས་ཨ་ནི་ཞི་བའི་ཐོག་ནས་སྐད་ཆ་བཤད་ཡ་དང་ཨ་ནི་ཞི་བའི་ཐོག་ནས་གང་ལྟར་བས་ད་ང་ཚོ་ཁ་ལོ་ད་དེ་གནས་ཚུལ་དེ་གང་ལྟར་ཐག་བཅད་ན་ད་དེ་ཚོ་ད་ཞེ་བོ་ཞིག་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ ཆགས་ད་དམིགས་སུ་བཀར་ང་ཚོ་ག་ཟེར་དེ་ད་ལྟ་ཟེར་ལ་ད་སྤྱིར་བཏང་གི་གནས་ཚུལ་ལྟ་བ་ཡིན་ན་གང་ལྟར་ཁོ་གཉིས་གང་ལྟར་ཕར་ཞི་བའི་ཐོག་ནས་གང་ལྟར་ད་ག་ཟེར་དེ་སྐད་ཆ་བཤད་ཐུབ་པ་དང་ཞི་བའི་ཐོག་ནས་གནས་ཚུལ་སེལ་ཐུབ་པའི་ཁོ་རང་མི་འདུག་བ། ད་དེ་ག་རེ་ཟེར་ན་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་ལ་རྒྱལ་ཁ་ཅིག་དང་ཁེ་བཟང་ད་རྒྱ་སྐྱེད་རྒྱབ་དགོས་རེད་བ། དེ་མེད་པ་ན་ར་ཤི་ཡ་རྩ་བ་ནས་ཁས་ལེན་བྱེད་མ་རེད་བ། རེད་བ། ཨ་ནི་དེ་ད་ལྟ་ར་ཤི་ཡའི་ཁེ་བཟང་དང་གང་ལྟར་ར་ཤི་ཡ་ང་ཚོ་ག་ཟེར་དེ་གང་ལྟར་ཕར་ད་གང་ལྟར་རྒྱལ་ཁ་འདྲ་བོ་དེ་ད་གང་ལྟར་ད་ལྟ་ར་ཤི་ཡ་ཁོ་རང་གི་ཁྱབ་བསྒྲགས་བྱ་རྒྱུ་ཡི་ཡུཀ་རེན་གྱི་ས་ཁུལ་བཞི་དེ་གང་ལྟར་ཁོང་ཚོ་རྒྱ་སྐྱེད་རྒྱབ་ཟ་ཡ་རེད་འདུག་བ། རེད་བ། འོ་དེར་སོང་ཨ་ནི་དེ་བཞི་དེ་ཟ་ཡ་ལ། ད་གང་ལྟར་ཕར་དྲག་པོའི་ཐོག་ནས་གང་ལྟར་མ་འཛིང་རང་རེད་འདུག་ད་དཔེར་ན་ང་ཚོ་འདི་ས་ཁུལ་ཌོ་ནེ་སི་ན་ད་རུང་ཡང་དེ་རེད། ད་ཡུཀ་རེན་གྱི་གཞུང་གི་འོག་ལ་རྒྱུ་དེར་གྲོང་ཁྱེར་གལ་ཆེ་ད་རུང་ཡང་ད་ཕར་ལྷག་དེ་རེད་བ། འོ་དེ་ཚོ་གང་ལྟར་ད་ར་ཤི་ཡ་མ་ཟ་མ་ཟ་ཆགས་ཡོད་བ། རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཁོ་གཉིས་གང་ལྟར་ཕར་ད་དྲག་པོ་ཁོ་རང་དེ་རེད། གང་ལྟར་གནས་ཚུལ་ཐག་བཅད་ཅིག་མ་གཏོགས་ཨ་ནི་གང་ལྟར་ད་ཞི་བའི་ཐོག་ནས་གང་ལྟར་སྐད་ཆ་བཤད་དེ་ཞེ་པོ་ཁག་པོ་ཆགས་བསྡད་ཤག་ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ས་ཁུལ་དེ་ད་ཡུཀ་རེན་གྱི་ས་ཆ་དེ་ར་ཤི་ཡའི་ས་ཁུལ་བཀག་ཚེ་ཐོག་ཕར་ད་ར་ཤི་ཡའི་ལག་པར་སྤྲད་འོ། ཨ་ནི་དེ་མཉམ་དུ་ཁྱེད་ཚོ་ར་ཤི་ཡའི་ངོས་ནས་ས་ཆ་ང་ཚོ་ཡུཀ་རེན་གྱི་ས་ཡུཀ་རེན་ཤི་ཡའི་ས་ཁུལ་དེ་ཚུར་སྤྲད་ན་ན་དེ་སྟེར་རེད་མི་འདུག་བ། རེད་བ། འོ་དེ་འདྲ་སོང་ཙང་ནི་ད་གང་ལྟར་ད་ལྟ་ཙེ་ལ་དྲག་པོ་ཁོ་རང་ནས་མ་གཏོགས་སྐད་ཆ་བཤད་ནས་དཀའ་ངལ་སེལ་དེ་ཁག་པོ། ཨ་ནི་དེ་ལས་ཡང་རྡོག་རྡོག་བཤད་ན་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ད་ལྟ་ལམ་སང་མཇུག་སྒྲིལ་དེ་ཧང་སང་ཁག་པོ་ཆགས་བསྡད་བྱས། ད་གང་ལྟར་ད་ལྟ་རང་གི་ཕར་ང་ཚོ་དམག་ས་གི་གནས་སྟངས། ཨ་ནི་དམག་ས་གི་གནས་སྟངས་དེ་ཁྲིད་ད་གང་ལྟར་ར་ཤི་ཡའི་དམག་རྒྱག་གི་རྒྱུ་མཚན་དང་དམག་རྒྱག་གི་འཆར་གཞི་དམག་རྒྱག་གི་དེ་གང་ལ་གང་ལྟར་ཁོ་ཚོ་ཕར་ད་ཅིག་ལས་འགན་ཞིག་སྒྲུབ་དགོས་རེད་བ། འོ་དེ་ཚོ་ད་རུང་ཡང་གང་ལྟར་ཞེ་དྲག་སྒྲུབ་མི་འདུག་བ། ཨ་ནི་དེ་སྒྲུབ་པ་ལ་ད་རུང་ཡང་ད་གང་ལྟར་ད་ལོ་2024་ལོ་གང་ཚ་འདྲ་བོ་ཅན་ད་རུང་2025་ནང་ཏིས་ད་ཁག་པོ་ཆགས་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ད་རུང་ཡང་ཏིས་ད་ཁ་ལོ་ད་མཇུག་སྒྲིལ་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་གང་ལྟར་ད་ལྟ་ཁ་སང་དང་ཁ་ས་དེ་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་ད་གང་ལྟར་དེ་ར་ཤི་ཡའི་ངོས་ནས་ད་རྡུལ་ཕྲན་མཚོན་ཆ་སྒང་ལ་ཟིན་པའི་གང་ལྟར་ད་སྲིད་ཇུས་ཡང་དེ་འགྱུར་བ་བཏང་ཡོད་པ་དེ་གང་ལྟར་ཕར་སྐད་ཆ་ཞིག་ཁ་སང་དུ་བ་ཞིག་བཤད་སོང་བ། འོ་དེ་ད་ལེབ་རོབ་བཤད་པ་ནང་ལྟར་གྱི་ད་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་གཞུང་གི་དེ་གང་ལྟར་ད་གསར་ཁང་ཨ་ནི་གཞུང་གི་གསར་ཁང་ཙམ་མ་ཡིན་པ་ད་གང་ལྟར་དེ་ད་ར་ཤི་ཡའི་དེར་ད་ཕྱི་སྲིད་བློན་ཆེན་གཞོན་པ་ངོས་ནས་ད་གང་ལྟར་དེ་འགྱུར་བ་བཏང་ཡིན་པའི་སྒང་ལ་གང་ལྟར་ཞེ་པོ་ཅིག་ད་ཕར་གླེང་སློང་བྱས་སོང་ར། ཨ་ནི་ཞེ་པོ་ཅིག་ད་ཁོ་ཚོ་ཕར་ད་ཅིག་ཁ་ལོ་ད་དེ་རེད། བསམ་ཚུལ་དང་ཤུགས་ཆེ་བོ་རོ་ཞིག་གང་ལྟར་བསྟན་དེ་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡས་ད་རུང་ཡང་གང་ལྟར་རྡུལ་ཕྲན་མཚོན་ཆ་དེ་ཁ་ལ་ཁུར་བྱས་གང་ལྟར་ཕར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཡུཀ་རེན་ལ་གང་ལྟར་ཕར་ད་ཅིག་སྡིགས་ར་སྤྲད་སོང་ར། ཡང་མ་གང་ལྟར་ད་རྡུལ་ཕྲན་མཚོན་ཆ་དེ་ཁ་ལ་ཁུར་བྱས་ད་རུང་གང་ལྟར་ཕར་ད་ཅིག་ཁེ་བཟང་བླངས་ཡིན་དེ་རིང་གང་ལྟར་ཕར་ཐབས་ཤེས་རོ་ཞིག་གང་ལྟར་ཅིག་བྱས་ཏེ་ཤི་རོ། ཨ་ནི་ད་དེའི་སྐོར་ཁ་ས་དེ་ད་མཐའ་མ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་དེ་ར་ཤི་ཡའི་དེར་ད་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་སྒང་ལ་ཟིན་པའི་སྲིད་ཇུས་འགྱུར་བ་བཏང་ཡ་ལ་ཡ་ཤུགས་ལ་དེའི་སྒང་ལ་སྲིད་ཇུས་ཅིག་ཡོད་རེད་བ། རེད་བ། འོ་ཐོག་ད་དེ་གི་སྲིད་ཇུས་དེ་ག་རེ་རེད་ལབ་ནས་སྐོར་ལ་ངས་ཐུང་ཐུང་ཅིག་བཤད་སོང་། ད་དེ་ཡང་སྤྱི་བཏང་ད་དེའི་སྒང་ལ་ཁ་སང་ད་དྲི་བ་ཡང་གང་ལྟར་ཅིག་སླེབས་སོང་། འོ་ད་གང་ལྟར་ར་ཤི་ཡས་ད་ང་ཚོ་རྡུལ་ཕྲན་མཚོན་ཆ་སྒང་ལ་གང་ལྟར་རྡུལ་ཕྲན་མཚོན་ཆ་སྒང་ལ་ཟིན་པའི་སྲིད་ཇུས་དེ་ག་རེ་ད་དེ་གང་ལྟར་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་དེ་ག་དུས་བེད་སྤྱོད་བྱེད་རེད། ད་དེ་གང་ལྟར་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་ཅིག་ནས་ན་ཨ་ནི་ར་ཤི་ཡ་ལ་ཚུར་རྡུལ་ཕྲན་མཚོན་ཆ་གཡུག་པ་ན་ཨ་ནི་དེའི་སྐབས་སུ་ར་ཤི་ཡ་ནས་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡིན་ན་དེ་འདྲས་ཀྱི་ད་སྲིད་ཇུས་དང་པོ་ར་ད་དེ་ཆགས་ཡོད་རེད། འོ་ན་ད་དེ་ནས་ད་སྲིད་ཇུས་གཉིས་པ་དེ་ད་གང་ལྟར་དེ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་མེད་ད་གང་ལྟར་སྤྱིར་བཏང་དེ་ད་གང་ལྟར་ར་ཤི་ཡ་དང་ཨ་ནི་རྒྱལ་ཁབ་ཅིག་བར་ལ་དེ་གང་ལྟར་ཕར་སྤྱིར་བཏང་གི་དམག་ཤུགས་ཆེ་བོ་ཤོར་བ་ནི་དེ་དམག་ཤུགས་ཆེ་བོ་ཤོར་བའི་སྐབས་སུ་གང་ལྟར་དེ་དམག་ནང་གང་ལྟར་ར་ཤི་ཡ་ལ་ཞེ་པོ་ཕམ་ཁ་རག་ཡ་སོང་ར། ཡང་མ་ར་ཤི་ཡ་ད་གང་ལྟར་རང་བཙན་གྱི་གནས་བབ་དེ་གང་ལྟར་ཕར་ད་ཅིག་ཉེན་ཁ་ཅིག་སྒང་སླེབས་སྐབས་སུ་ཨ་ནི་ར་ཤི་ཡ་ད་གང་ངེས་ནས་ད་གང་ལྟར་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་མི་དེ་གང་ལྟར་ཕར་སྲིད་ཇུས་འདྲ་བོ་ཅིག་གང་ལྟར་ཅིག་ཟིན་རོགས། འོ་ད་གང་ལྟར་ར་ཤི་ཡ་གང་ལྟར་ད་སྲིད་ཇུས་གལ་ཆེ་བོ་དེ་གང་ལྟར་གལ་ཆེ་བོ་གཉིས་དེ་འདྲ་བོ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ར་ཤི་ཡས་ད་སྲིད་ཇུས་འགྱུར་བ་བཏང་ཐབས་ཤེས་བྱས་ན་ལས་ཤུགས་ལ་ད་སྲིད་ཇུས་དང་པོ་དེ་ལྟར་འགྱུར་བ་བཏང་དེ་གང་ལྟར་ཕར་ཁོ་ཚོས་ད་ཐབས་ཤེས་བྱེད་ཀྱི་ཡོད་རེད། ད་གང་ལྟར་དེ་ད་ལྟ་ཡུཀ་རེན་འདྲ་བོ་བྱས་ན་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་གལ་ཆགས་ཀྱི་ཡོད་མ་རེད་བ། འོ་དེར་སོང་ཙང་སྤྱིར་བཏང་ད་ར་ཤི་ཡ་དང་པོ་དེ་ལ་རྡུལ་ཕྲན་མཚོན་ཆ་མེད་རྒྱུ་རྒྱལ་ཁབ་ནང་ལ་གང་ལྟར་བེད་སྤྱོད་བྱེད་ཡས་ཡིན་པའི་དེ་གང་ལྟར་ཕར་སྲིད་ཇུས་གལ་ཅིག་ཟིན་མི་འདུག་བ། འོ་དེར་སོང་ད་གང་ལྟར་ད་ལྟ་ལ་སྲིད་ཇུས་འགྱུར་བ་བཏང་བྱས་ཨ་ནི་རྡུལ་ཕྲན་མཚོན་ཆ་མེད་རྒྱུ་གི་རྒྱལ་ཁབ་ཡིན་པ་གང་ལྟར་དེ་གི་རྒྱལ་ཁབ་དེ་ར་ཤི་ཡ་ལ་རྐང་སྤྲད་ན་ཨ་ནི་དེ་ལ་གང་ལྟར་ཕར་གཡུག་ཡས་ཀྱི་དེ་གང་ལྟར་ཕར་སྲིད་ཇུས་ཅིག་བཟོ་ཡས་ཡིན་པའི་བཟོ་འདྲ་དེ་རིགས་གང་ལྟར་ཕར་ད་ཅིག་གནས་སྟངས་བཟོ་འདྲ་ཅིག་གང་ལྟར་ཅིག་རེད་ཤག་རོ། དེ་ནི་ངའི་གནས་ཚུལ་ད་ལྟ་ར་ཤི་ཡ་ངས་དེ་རིགས་ད་སྲིད་ཇུས་ཅིག་འགྱུར་བ་བཏང་གི་ཡིན་པའི་དོན་དུ་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཡིན་དེང་ད་ང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་སྙིང་པོ་དེ་ག་རེ་སྐོར་ལ་ཆ་ད་དེ་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རུ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་དེ་ད་ག་ཚོད་དེ་སྤྱི་ཟླ་9་པའི་དེ་ད་ཚེས་1་ཉིན་དེ་ལ་ ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ང་ཚོ་ག་ཚད་དེ་ད་ལྟ་ཧ་མ་སི་ངོས་ནས་ཟིན་རྒྱུ་དེ་རེད། ད་གང་ལྟར་ཨི་ཟི་རལ་གྱི་མི་དྲུག་ཅིག་ད་ཕེ་ད་གང་ལྟར་ད་གྷ་ཟ་ནང་གང་ལྟར་རྙེད་ཡོད་ཟེར་བ། དེ་གི་རྙེད་དང་རྡོག་རྡོག་གང་ལྟར་ད་ཁོང་ཚོས་གང་ལྟར་ཕུང་པོ་གང་ལྟར་ཕེ་ནི་རག་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་དེ་ཙམ་དེ་དེ་ཙམ་མ་ཡིན་པ་གང་ལྟར་ད་འདི་གང་ཚོ་རྡོག་རྡོག་གང་ལྟར་ཕུང་པོ་རག་ཡ་ཤུགས་ལ་གང་ལྟར་ད་དེ་གི་མི་དྲུག་གང་ལྟར་ཕེ་ད་ཅིག་གྲོངས་ཚར་བ། འོ་དེ་གྲོངས་སྟངས་ལ་རྡོག་རྡོག་གང་ལྟར་ད་ཨི་ཟི་རལ་གྱི་དམག་མི་གང་ལྟར་ད་འདི་ད་ལྟ་གང་ལྟར་འདི་མི་མང་ཟིན་རྒྱུ་ཉར་ས་གི་ད་ས་སྦུག་ཡར་བ། འོ་དེ་མ་སླེབས་སྔོན་ལ་གང་ལྟར་ད་ཆུ་ཚོད་ཕལ་ཆེར་24་སྔོན་ལ་ཨ་ནི་ཁོ་ཚོ་ད་བསད་བཞག་ལབ་རེད། དེ་གི་ཤུགས་ལ་གང་ལྟར་ད་ད་འདི་ཨི་ཟི་རལ་གྱི་གང་ལྟར་ད་ཁོ་ཚོ་དེའི་ནང་ལ་སྦས་ཡོད་ཧ་མ་གོ་སྔོན་ལ་གང་ལྟར་ཁོ་ཚོ་ད་ཕེ་གྲོངས་ཡོད་མ་གང་ལྟར་ཁོ་ཚོ་ཕེ་ན་གང་ལྟར་ད་ཐང་ཐང་བྱས་གང་ལྟར་ཅིག་བསྡད་རོགས། ད་ཡིན་ན་མཐའ་མ་དེ་ལ་ཨི་ཟི་རལ་ངོས་ནས་ད་གང་ལྟར་ཁོ་ཚོ་ཨི་ཟི་རལ་གྱི་དམག་མི་གང་ལྟར་ཁོ་ཚོ་དེའི་ནང་གང་ལྟར་ཡིབ་དེའི་ནང་གང་ལྟར་ཉར་བསྡད་སོང་ར། ཡང་མ་དེའི་ནང་ཡོད་པ་ཧ་གོ་ཅིག་གང་ལྟར་ཕེ་ན་གང་ལྟར་ཁོ་ཚོ་ཅིག་སྐྱབས་བཀའ་སླེབས་རོགས། འོ་དེ་གང་ལྟར་ད་སྐྱབས་བཀའ་སླེབས་མ་སླེབས་སྔོན་ལ་ཨ་ནི་ཧ་མ་སི་ངོས་ནས་ད་ཁོ་ཚོ་དྲུག་ཆ་བསད་བཞག་ལབ་རེད། ཨ་ནི་དེ་གི་བསད་སྟངས་ད་ཕེ་དེ་ཐད་ཀར་གང་ལྟར་ད་མེ་མདའ་གཞུས་ནས་གང་ལྟར་ད་ཕེ་བསད་ཡོད་རེད་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་མཐའ་མ་ད་ལྟ་ཨི་ཟི་རལ་གྱི་དམག་མི་གི་ཕེ་སླེབས་ཚར་སྐབས་སུ་ཨ་ནི་གང་ལྟར་ད་དེ་གི་གང་ལྟར་མི་མང་དྲུག་ཆ་ཕེ་བསད་ཚར་རེད་བ། དེ་ནས་ཕལ་ཆེར་ད་ལྟ་ཕལ་ཆེར་མི་མང་བཞི་ཙམ་ཉར་ཕེ་དེ་ལོ་གཞོན་གཞོན་དེ་ར་འདྲ་གང་ལྟར་ཅིག་ཆགས་རེད་བ། འོ་དེར་སོང་ད་གང་ལྟར་མདང་དགོང་གང་ལྟར་ཕེ་ད་དེ་འདྲའི་ཧ་མ་སི་ཟིན་རྒྱུ་དེར་མི་མང་དྲུག་ད་གྲོངས་འགྲོ་སོང་། ཨ་ནི་དེ་འདྲའི་གང་ལྟར་ཁོང་ཚོ་ཕུང་པོ་གང་ལྟར་རག་རེད་བ། འོ་དེ་རག་ལ་བརྟེན་ཏེ་ད་གང་ལྟར་དེ་ཨི་ཟི་རལ་ནང་ཡོད་རྒྱུ་གང་ལྟར་ད་མི་མང་རྦད་དེ་གང་ལྟར་རྦད་དེ་ཧང་སང་མང་པོ་ཞིག་གང་ལྟར་རྦད་རླུང་ཞོག་ལངས་ཟེར་བ། ཨ་ནི་དེ་གི་རླུང་དེ་ད་གང་ལྟར་ཧ་མ་སི་ག་ལངས་ཡ་མ་ཡིན་པ་ནི་དེ་ལས་ལྡོག་སྟེ་ད་ད་ལྟ་གི་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ལ་རླུང་ལངས་ཀྱི་ཡོད་རེད། ད་གང་ལྟར་རྡོག་རྡོག་གང་ལྟར་ད་མདང་དགོང་ད་གང་ལྟར་ད་ཨི་ཟི་རལ་གྱི་དེ་རེད་ད་མི་མང་གྲོངས་འགྲོ་ཡ་ཟེར་བ། ཡང་མ་གང་ལྟར་ཧ་མ་སི་གང་ལྟར་སི་གང་ལྟར་ཐུག་ས་གཙོ་བོ་དེ་ད་གང་ལྟར་ད་ལྟ་གི་གཞུང་དང་ནེ་ཐན་ཡ་ཧུ་ལ་ཐུག་ཡོད། རྡོག་རྡོག་བྱས་ན་ད་ནེ་ཐན་ཡ་ཧུ་གཞུང་གི་ངོས་ནས་ཨ་ནི་ཧ་མ་སི་མཉམ་དུ་གང་ལྟར་ཕེ་ད་དེ་རེད། ཕར་སེམས་པ་བརྗེ་ལེན་བྱེད་གང་ལྟར་ད་དེ་གྲོས་བསྡུར་དེ་ཡག་པོ་ཅིག་བྱེད་ཀྱི་མེད་བཟོ་ར། ཡང་མ་དེ་གང་ལ་ཕེ་ད་ཅིག་ཧ་མ་སི་བསྟེན་རྒྱུ་གང་ལྟར་ཆ་རྐྱེན་དུ་གང་ལྟར་ཁས་ལེན་ཅིག་ད་ལྟ་བར་དུ་གལ་ཅིག་བྱས་མ་སོང་ཟེར་བ། འོ་དེ་འདྲ་ལ་བརྟེན་བྱས་ཨ་ནི་ད་ལས་དེ་འདྲ་ད་ཕེ་ཨི་ཟི་རལ་གྱི་མི་མང་གྲོངས་འགྲོ་ཡ་ཟེར་བ། ཡང་མ་ཨི་ཟི་རལ་གྱི་མི་མང་བསད་ཀྱི་ཐུག་ས་གང་ལྟར་ནེ་ཐན་ཡ་ཧུ་གི་གཞུང་གང་ལྟར་སྲིད་ཇུས་འཛིན་སྟངས་ལ་གང་ལྟར་ཅིག་སྲིད་ཇུས་འཛིན་སྟངས་ནོར་བྱས་གང་ལྟར་དེ་འདྲ་ཅིག་བྱུང་བ་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་མདང་དགོང་ད་རྦད་དེ་ད་ལྟ་ཨི་ཟི་རལ་གྱི་རྒྱལ་ས་ཏེལ་ཨ་བིབ་ནང་གང་ལྟར་རྦད་དེ་མི་མང་ཕལ་ཆེར་ད་འབུམ་གསུམ་ཙམ་ད་ཕེ་ནས་སླེབས་ཡོད་དེ་གནས་ཚུལ་ཐོན་གྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལས་དེ་འདྲ་ཨི་ཟི་རལ་དང་ཧ་མ་སི་གཉིས་པ་དེ་གང་ལྟར་དམག་འཐབ་དེ་འགོ་བཙུགས་ནས་བཟུང་སྟེ་ད་གང་ལྟར་མི་མང་གིས་ད་དེ་འདྲ་ཕེ་སྐད་འབོད་རྒྱག་ཟེར་བ། ཨ་ནི་མི་མང་གི་ངོ་རྒོལ་ཤུགས་ཆེ་ཤོས་དེ་གང་ལྟར་ད་མདང་དགོང་དུ་གང་ལྟར་ཅིག་ཆགས་ཟེར་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཨི་ཟི་རལ་གྱི་མི་མང་ངན་ད་ཧིན་ད་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་ཕེ་གནོན་ཤུགས་དང་ད་ཕེ་ད་ཅིག་བཀར་གྱི་རེད་བ། འོ་དེ་ཞེ་པོ་ཞིག་ད་ཕེ་ད་ཞེད་སྣང་ཚ་བོ་འདྲ་ཅིག་གང་ལྟར་ཅིག་ཆགས་ད་དེ་དེ་ཡང་རྡོག་རྡོག་གང་ལྟར་ད་ད་ལྟ་ཚེ་ལ་ནེ་ཐན་ཡ་ཧུ་ངོས་ནས་ཡིན་གཅིག་མིན་གཅིག་ད་ཧ་མ་སི་མཉམ་དུ་གང་ལྟར་ཕེ་ད་སྐད་ཆ་བཤད་རོགས། ད་སྐད་ཆ་བཤད་ཙམ་མ་ཡིན་པ་གང་ལྟར་ཧ་མ་སི་བསྟེན་རྒྱུ་གང་ལྟར་ད་ཆ་རྐྱེན་ཁ་ཤས་ད་གང་ལྟར་ཏིག་གང་ལྟར་ད་ཅིག་འགྲིག་གི་མ་རེད། ད་ཁས་ལེན་བྱེད་ལ་ད་དེ་ཡང་རྡོག་རྡོག་བཤད་ན་ད་ད་ལྟ་ཁ་ཚ་དེ་ཧ་མ་སི་ག་ནས་ད་རུང་ཡང་ད་ལྟ་དེ་ཨི་ཟི་རལ་གྱི་མི་མང་ག་ལ་གང་འཚམ་ད་ད་རུང་ཡང་ཟིན་དེར་བ། འོ་ཁོང་ཚོ་ཡང་ད་གང་ལྟར་ད་ལས་ཀྱི་མི་མང་དྲུག་གྲོངས་ཀྱི་གང་ལྟར་ནང་ད་གི་བ་དེ་ད་ཡང་གྲོངས་འགྲོ་ཡ་དེར་ཁས་མ་ཡིན་པ་དེ་ལས་ཐོག་ད་གང་ལྟར་ཁོང་ཚོ་བས་ཚུར་ཐང་ཐང་གི་སླེབས་ཐུབ་ཡ་ཆེད་དུ་ད་གང་ལྟར་ད་ལྟ་རང་གང་ལྟར་བས་ད་སྐད་ཆ་བཤད་དགོས་ཟེར་བ། ཡང་མ་གྲོས་བསྡུར་བྱེད་དགོས་དེ་གང་ལྟར་བས་ད་ད་ངོ་ད་གང་ལྟར་ད་ཅིག་སྐད་འབོད་རྒྱག་ས་དེ་གང་ལྟར་ངོ་རྒོལ་ཤུགས་ཆེ་ཤོས་ཤིག་ད་བྱས་འགྲོ་ཅིག་གང་ལྟར་ཅིག་ཆགས་ད་བྱས་རོགས། ད་ཡིན་ན་དེ་འདྲའི་གང་ལྟར་ངོ་རྒོལ་དེ་འདྲའི་གང་ལྟར་སྐད་འབོད་ཆེ་བ་ནང་དེ་གང་ལྟར་ད་དེ་ཨི་ཟི་རལ་གྱི་གཞུང་དང་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་བས་ད་ཅིག་སྲིད་ཇུས་འགྱུར་བ་བཏང་ཡོད་ཟེར་བ། ཡང་མ་གང་ལྟར་བས་ན་ད་གང་ལྟར་ཅིག་ཁ་ལོ་ད་ཅིག་ད་ལྟ་དེ་སྐད་འབོད་རྒྱག་མཁན་གྱི་རེ་བ་ཞུ་བ་ནང་དེ་གང་ལྟར་ད་ཅིག་གྲོས་བསྡུར་བྱས་ཡོད་མི་འདུག་ཡང་བས་ཁ་ལོ་ད་ཅིག་ད་ལྟ་རྣམ་འགྱུར་སོགས་ཅིག་གལ་ཅིག་བསྟན་གྱི་མི་འདུག་ད་དེ་ཡང་སྤྱི་བཏང་ད་ལས་དེ་ད་ཨི་ཟི་རལ་གྱི་གང་ལྟར་ད་དེ་ཨི་ཟི་རལ་གྱི་མི་མང་ངན་དེར་གཞུང་ལ་ངོ་རྒོལ་བྱས་ཏེ་བས་དེ་ཞེ་པོ་ཞིག་བས་དེ་ཚད་མཐོ་པོ་ཞེ་པོ་ཆགས་ད་ཡ། ད་དཔེར་ན་ང་ཚོ་དེ་མདང་དགོང་ངོ་རྒོལ་ཙམ་མ་ཡིན་པ་དེ་རིང་ད་ང་ཚོ་སྤྱི་ཟླ་9པའི་ཚེས་2ཀྱི་ཉིན་ལ་དེ་ངོ་རྒོལ་བྱས་འདུག་བ། དེ་བྱས་ཙམ་ད་ལས་དེ་ད་ངོ་རྒོལ་ན་ད་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་དེར་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་trade union ལབ་ར། trade union ག་ཚོད་ད་བས་དེ་ཚོང་པ་ཤུགས་ཆེ་བོ་ཡོད་དེ་གང་ལྟར་ད་ཚོགས་པ་རེད་བ། འོ་དེ་འདྲའི་གང་ལྟར་ད་ཚོགས་པ་ཡང་ད་ལས་གང་ལྟར་ད་ཚོང་དེ་སྐད་འབོད་ནང་ལ་འཛུལ་འདུག་བ། འཛུལ་ཞུགས་བྱས་ཙམ་མ་ཡིན་པ་གང་ལྟར་ཁོ་ཚོ་ག་ནས་ད་གང་ལྟར་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་བཟོ་གྲྭ་གི་བཟོ་ལྟ་ཚོང་གཉེར་ཁང་ཚང་མ་སྒོ་རྒྱག་འོ་ལ། ཚང་མ་སྒོ་རྒྱག་བྱས་ད་ངོ་རྒོལ་བྱས་ཡོང་དགོས་ལ་རེད་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་སྐད་འབོད་དང་དེ་འདྲའི་གང་ལྟར་བས་ད་ཅིག་རྙོག་དྲ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ལངས་ཡ་ཆགས་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ད་ལྟ་ཚེ་ལ་ཨི་ཟི་རལ་གྱི་མི་མང་ཡང་གང་ལྟར་ཏིག་ད་གང་ལྟར་ད་ལྟ་གི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་དང་ནེ་ཐན་ཡ་ཧུ་ཡང་ནེ་ཐན་ཡ་ཧུ་མཉམ་དུ་ཡོད་རྒྱུ་ཏིག་ད་གང་ལྟར་ཆབ་སྲིད་ག་ནས་ལྟ་བ་དྲག་པོ་ཡོད་རྒྱུ་ཡང་མ་ཏིག་གང་ལྟར་རྒྱལ་ཞེན་ཤུགས་ཆེ་བོ་ཡོད་རྒྱུ་ཚོ་མཉམ་དུ་ད་ཏིག་དཀའ་ལས་ཁག་ཡོད་ཟེར་བ། ཏིག་གང་ལྟར་བས་འུ་ཞིག་ཐུག་གི་ཡོད་དེ་གང་ལྟར་བས་གནས་སྟངས་ཁྲིད་ནས་ད་ངོ་དེ་གང་ལྟར་སྐད་འབོད་དེ་ད་ཅིག་བྱུང་ཡོད་དེ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་ཐེངས་མ་ཁ་ཚ་འདི་དེ་ད་དགོང་དང་ད་དེ་རེད། ཨི་ཟི་རལ་གྱི་མི་མང་དྲུག་འགྲོ་གང་ལྟར་བས་ཧ་མ་སི་ནས་ཅིག་དེ་ཟེར་བ། འོ་དེ་ར་གང་ལྟར་ཧ་མ་སི་ནས་ཡང་དེ་ད་ཧ་མ་སི་ནས་ཨི་ཟི་རལ་གྱི་དམག་མི་ལ་ཡང་ཕར་སྐྱོན་བརྗོད་བྱེད་ཡ་དེ་རྡོག་རྡོག་བཤད་ན་གང་ལྟར་ཁོང་ཚོ་ངོས་ནས་ད་གང་ལྟར་བས་ མི་མང་དྲུག་དེ་དེ་ཤ་ཆ་གང་ལྟར་ད་ཁོ་རང་ཧ་མ་སི་ཁྲིད་འགྲོ་བ། འོ་ཁོང་ཚོ་ཁྲིད་འགྲོ་སྐབས་སུ་ཁོང་ཚོ་ཕེ་གང་ལྟར་ད་དེ་ཐང་ཐང་ཆེན་ཚང་མ་བཞག་ཡིན་ཟེར་བ། ཡིན་ན་ཁོང་ཚོ་གཞན་མཐའ་མ་དེ་ལ་ཨི་ཟི་རལ་གྱི་དམག་མི་ཡིན་ན་གང་ལྟར་ཁོང་ཚོ་བསད་བྱས་ལ་འདི་གང་ལྟར་བས་ད་ཅིག་སྐྱོན་འཛུགས་བྱས་ཟེར་བ། འདི་འདྲ་སྐྱོན་འཛུགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ག་ཚོད་ལ་ཨི་ཟི་རལ་གྱི་མི་མང་གྲོངས་པའི་ད་ལྟ་ཕེ་དཀའ་ངལ་འཕྲད་ག་ད་ཐུག་ས་གཙོ་བོ་དེ་བས་དེ་སྲིད་བློན་ནེ་ཐན་ཡ་ཧུ་གང་ལྟར་བྱུང་གི་ཡ་མ་རེད། ཡིན་ན་ཡང་སྲིད་བློན་ནེ་ཐན་ཡ་ཧུ་གང་ལྟར་ནོར་འཁྲུལ་རེད་ལ་དེ་གང་ལྟར་བས་སྐད་ཆ་དེ་ད་ཧ་མ་སི་ནས་བྱས་འདྲ་བོ་ཅིག་ཆགས་ད་ཞེས་ད་ཡིན་ན་གང་ལྟར་ད་ལྟ་འདི་ལ་ང་ཚོ་ག་ཚོད་འདི་ད་ལྟ་ཧ་མ་སི་དང་ཨ་ནི་ད་ལྟ་ཨི་ཟི་རལ་གཉིས་བར་གྱི་ད་ཕར་ཚུར་གང་ལྟར་ད་ཅིག་རྒོལ་ལན་སློག་སྟངས་ད་ཕར་ཚུར་ད་ཅིག་ཁེངས་སེམས་ཀྱི་རོ་འོ་དེ་ཡང་ད་གང་ལྟར་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་ཚ་རུ་མ་གཏོགས་ཨ་ནི་དེ་ཏིག་གང་ལྟར་འཇམ་ཡ་དེ་གང་ལྟར་ཏིག་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་རེད་བ། འོ་དེ་ཚོ་ལྟ་སྐབས་ད་གང་ལྟར་ད་ལྟ་འདི་ལ་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་གྱི་གང་ལྟར་ད་དཀའ་ངལ་དང་ཏིག་ད་ཛ་དྲག་པོ་འདྲ་བོ་ཅིག་ཆགས་ད། ཨ་ནི་ད་དེ་ཙམ་གང་ལྟར་ད་ལྟ་ཙམ་ང་ཚོ་ག་ས་དེ་ད་ལྟ་ཧ་མ་སི་ནས་ཟིན་རྒྱུ་དེ་རེད། ཨི་ཟི་རལ་གྱི་མི་མང་ཚོ་ད་ཕེ་སྲོག་ཤོར་འགྲོ་ཡ་དང་ད་ཁོང་ཚོ་གང་ལྟར་ཕེ་དཀའ་ངལ་དེ་གང་ལྟར་འཕྲད་རེད་བ། འོ་དེ་རེད་ལ་ཞིག་བྱས་ད་ད་དེ་ཙམ་ད་ཨ་རི་གི་ནས་ད་ཡང་ཕེ་འགོ་ནས་དེ་རེད་གང་ལྟར་ཕེ་ད་ཅིག་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་ཡ་སོ་ར་ཁོ་གཉིས་དཀྱིལ་མ་གང་ལྟར་ཕེ་ད་ཞི་བའི་གང་ལྟར་ད་གནས་ཚུལ་ཐག་བཅད་ཆེད་དུ་ཡང་ད་དེ་ཙམ་ཨ་རི་གང་ལྟར་ད་དེ་ཤུགས་ཞེ་པོ་ཞིག་རྒྱག་གི་ཡོད་དེ་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུས་ད་ཡང་ད་ཤུགས་རྒྱག་ས་རྡོག་རྡོག་གང་ལྟར་ད་དེ་ད་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཀ་ཏར་དང་ད་ལྟ་ཨེ་ཇིབ་དེ་ཚོ་མཉམ་དུ་གང་ལྟར་ད་ཨ་རི་གི་འབྲེལ་བ་བྱེད་ཀྱང་ད་ཕེ་འགོ་ནས་དེ་གང་ལྟར་ཞི་བའི་གང་ལྟར་ཅིག་གྲོས་བསྡུར་ཅིག་བྱས་འཆར་གཞི་ཅིག་བཏིང་འདུག་རོ། ད་ཡིན་ན་བཏིང་ག་ནང་ད་དེ་འདྲ་ཅིག་ཡོང་གི་མི་འདུག་ད་དང་དུ་རྗེས་ལ་ད་ཡ་འདྲ་ཅིག་ཆགས་ད་ཤི། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཚོད་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཤི། དེ་ཕྱི་ད་དེ་རིང་ཕལ་ཆེར་ཏིག་ཙམ་ད་རིང་དྲགས་ཉེ་འདྲ་བོ་ཅིག་ཆགས་ད་རོ། འོ་དེར་སོང་ད་ང་ཚོ་ག་ཚོད་དེ་ད་ལྟ་འཇར་མ་ནི་གི་ནང་ད་དེ་རིང་ང་ཚོ་དེ་ད་ལྟ་ཏིག་ཆབ་སྲིད་ཀྱི་ལྟ་བ་རྙིང་ཞེན་ཤུགས་ཆེ་བོ་ཡོད་རྒྱུ་ཡང་མ་ང་ཚོ་ག་ཚོད་ད་དེ་ཏིག་རྒྱལ་ཞེན་ཤུགས་ཆེ་བོ་ཡོད་རྒྱུ་ད་དེ་རིང་ད་དེ་ས་གནས་ཁག་གི་འོས་བསྡུ་དང་ལ་རྒྱལ་ཁ་ཐོབ་པའི་སྐོར་ལ་ངས་དེ་ད་སང་ཉིན་གྱི་ད་བརྙན་ཐུང་དེ་སྐོར་ལ་བརྙན་ཐུང་ནང་ལ་ཅིག་བཤད་ཤོར་བ། འོ་དེ་མ་དེ་རིང་ཡང་དེ་ལ་ཏིག་རིང་དྲགས་ཉེ་འདྲ་བོ་ཅིག་ཆགས་ད་རོ། འོ་དེར་སོང་ད་དེ་རིང་དེ་ལ་ངས་མཚམས་བཞག་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཚོད་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནམ་དེ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་རོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ད་རེས་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་ལ་གསུང་དོན་ཚང་མ་ཅིག་གཟིགས་རོགས་གྱིས། ལགས་སོ། ད་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།